སླེབས་ཡོད་རེད་བ། དེ་ཉིད་ཉེ་བར་སྟོན་པ་མཐོང་བ་ཟེར་ཡི་གེ་དགོངས་པ་སྣང་ཁོ་རང་ན་གསལ་པོ་ཡོད་བ། ད་དེ་ཉིད་ཉེ་བར་སྟོན་པ་མཐོང་མཁན་དེ། མཐོང་མཁན་ཡུལ་ཅན་དེ་རྟོག་པ་ཡིན་མ་གཏོགས་དབང་ཤེས་མ་ཡིན་ཏེ་གསུང་གི་འདུག་བ། རེད་བ། ད་དབུ་མ་རང་རྒྱུད་པའི་ཁོ་རང་གྲུབ་མཐའ་གཉིས་ཡོད་པ་བྱས་གཉིས་ཆ་ལུགས་ལ་ད་གཅིག་པ་རེད་ཟེར་བ། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བ་དེ། ད་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བའི་རྒྱུ་མཚན་ག་རེ་འདྲ་བཞག་དགོས་ན། ལ། སྤྱིར་བཏང་ཡི་གེ་ཁོ་རང་ཚོ་ཡི་གེ་དབུ་མ་སྣང་བ་ནང་ལ་རྒྱུ་མཚན་བཀོད་དུས། དེ་ལས་བྱུང་བའི་ཕྱིར་དེ་ཉིད་ཉེ་བར་སྟོན་པ་མཐོང་བ་གསུང་གི་འདུག་བ་རེད་བ། འདི་གོ་དགོས་རེད་ད་ང་ཚོ། དེ་ཉིད་ཉེ་བར་སྟོན་པ་མཐོང་བའི་རྒྱུ་མཚན་ག་རེ་བཞག་གི་འདུག་ཟེར་ན་དེ་ལས་བྱུང་བའི་ཕྱིར་ཟེར་བ། དེ་ལས་བྱུང་བའི་ཕྱིར་ཟེར་དེ་སྒྲ་དེ་ང་ཚོ་རྟགས་ལ་ཡང་མཉམ་ནས་བདེན་འཛིན་ལྷན་སྐྱེས་དེ་ལས་བྱུང་བའི་ཕྱིར་ཟེར་བ། འདིར་སྦྱར་དགོས་རེད་ཟེར་ཞིང་། ད། རྟོག་པ་དེ་ཚོ་ང་ཚོ་ཡང་མིན་ན་རྟོག་པ་མཉམ་འདུས་ལས་ཁོ་རང་ལྡོག་ཆ་ནས་མར་ཆད་ནས། བདེན་འཛིན་འདྲ་བོ་ཅིག་ཡོད་ཅིག་བྱས་ན་ཡོད་ཡོད་ཁ་འདྲ་བོ་ཞིག་རེད་བ། ཁོ། བུམ་པ་བདེན་པར་འཛིན་པའི་བདེན་འཛིན་དང་། བུམ་པ་བུམ་འཛིན་རྟོག་པ་བློ་དོན་མཐུན་གཉིས་ཅིག་འབྲེལ་འཇོག་བཟོ་འདྲ་ཅིག་མ་ཡིན་ན། རེད་བ། དེ་མ་ཡིན་ན་ང་ཚོ་གིས་ཨ་ནི་འདི་བུམ་པའོ་སྙམ་པའི་ཚེ་བུམ་པ་བདེན་པར་གྲུབ་པ་འཛིན་གྱི་མེད་ན། བུམ་པ་བདེན་པར་གྲུབ་པ་ག་དུས་འཛིན་གྱི་རེད་ནི། རེད་བ། འདི་བག་ལེབ་རེད་ཤག་འདི་ཇ་ཞིམ་པོ་འདུག་བསམ་དུས་དེ་དུས། ཇ་ཞིམ་པོ་བདེན་གྲུབ་འཛིན་གྱི་མེད་ན། ཇ་ཞིམ་པོ་བདེན་པར་གྲུབ་པ་ག་དུས་འཛིན་གྱི་རེད་ཟེར་བ། ད་དགེ་འདུན་ཆོས་འཕེལ་དང་དེ་ཚོ་གིས་ཁོང་ཚོ་ཀླུ་སྒྲུབ་དགོངས་རྒྱན་ནང་དེ་འདྲ་འདྲ་བོ་ཞིག་དཔྱད་པ་བྱས་བསྡད་ཀྱི་རེད་བ། དེ་བྱེད་དུས་རྟོག་པ་ཐམས་ཅད་མཚན་འཛིན་རེད་ཤག་ཟེར་ཁོང་ཚོ་དེ་བསམ་བློ་ཅིག་འཁོར་བསྡད་ཡ་དེ་ཁག་མེད་ཡིན་ས་རེད་བ། འདི་ཁ་སང་ང་ཚོ་དེ་སྐྱོར་ཡིན་པ་ག་རེ་ཟ། ཁོས་ང་ལ་སྡུག་ཅག་ཅིག་ལབ་ཀྱི་འདུག་ཁོས་ང་ལ་གནོད་སྐྱེལ་གྱི་འདུག་བསམ་བསྡད་ན། དེ་ཕྱོགས་ནས་བལྟ་བསྡད་ན། ཁོང་ཁྲོ་དེ་ཟ་ཡོང་གི་རེད་ད། རེད་བ། ཁོས་ང་ལ་ཡག་པོ་བྱེད་ཀྱི་འདུག་བསམ་དེ་ཕྱོགས་ནས་ཡོན་ཏན་ཕྱོགས་ནས་བལྟ་བསྡད་ན། ཅིག་ཡང་ཞེན་ཆགས་འདྲ་པོ་དང་ཅིག་ཁོ་ལ་དགའ་མོས་འདྲ་པོ་འདོད་ཆགས་འདྲ་པོ་ཅིག་སླེབས་བསྡད་ཡོང་བཟོ་འདྲ་ཅིག་འདུག་ཨ་རེད་བ། ད་དེ་ནང་ལ་ཁོ་བློ་དོན་མཐུན་དང་བདེན་པར་འཛིན་པའི་ལོག་ཤེས་གཉིས་ཁོ་ཕལ་ཆེར་འདྲེས་བསྡད་ཡོད་རེད་ད། ཕལ་ཆེར་འདྲེས་བསྡད་ཡོད་རེད། རེད་བ། དེ་ན་ད་ཕལ་ཆེར་ཏག་ཏག་བྱེད་དགོས། ད་དེ་ལས་བྱུང་ཕྱིར་ཟེར་དེ་ང་ཚོ་དེ་ཉིད་མ་བདེན་འཛིན་ལྷན་སྐྱེས་དང་ཁོ་མ་འདྲེས་ནས་རེད་བ། བདེན་འཛིན་སྔ་མ་དང་བུམ་འཛིན་རྟོག་པ་སྔ་མ་གཉིས་མ་འདྲེས་རྒྱུ་རེད། དེ་ཕྱི་མ་ཕྱི་མ་མ་དེ་ཚོ་སླེབས་དགོས་རེད་བ། སླེབས་དུས་འདི་གི་གོམས་ཆ་དེ་ཁོ་བུམ་འཛིན་རྟོག་པ་ལས་བུམ་པ་བདེན་གྲུབ་སྣང་བ་དེ་ཁོ་འགོག་མེད་དུ་ཤར་བསྡད་ཀྱི་རེད་ཟེར་བ། འདི་བྱེད་དུས། ད་གཅིག་བྱས་ན་ཁོ་རང་དེ། ག་རེ་ཟ། མི་གེ། ཤིང་འཛིན་རྟོག་པ་ཁ་ཐུག་དེ་ལ། ཆར་ཅན་རགས་པའི་རྣམ་པ་ཅན་དུ་བློ་གང་ལ་ཡང་། བློ་གང་ལ་འཆར་ཡང་། ཆ་དང་ཆ་ཅན་ངོ་ཐ་དད་སྣང་ཁྱབ་དགོས་གསུང་གི་ཡོད་བ། ད་ཆ་ཆ་ཅན་ངོ་ཐ་དད་སྣང་ཡོང་དུས། ཁོ་ཆ་ཤས་དེ་ཚོ་ཆ་ཅན་ལ་ངོ་ཐ་དད་སྣང་ཡོང་དུས་ཙམ་པ་ནི། ཡང་ཆ་ཅན་ཁོ་རང་འདི། ཆ་ཅན་ཁོ་རང་གི་སྣང་ཚུལ་ཕྱོགས་ནས་བལྟས་པ་ཡིན་ན། ཆ་ཤས་མེད་འཇོག་གི། ཆ་མེད་འདྲ་པོ་ཅིག་སྣང་འགྲོ་གི་ཡོད་རེད་ད། རིལ་པོ་འདྲ་པོ་ཅིག་སྣང་ཡོང་གི་ཡོད་རེད་བ། ཁོ་ཆ་ཤས་ལ་ལོགས་ཀ་སྣང་ཚར་དུས་རེད་བ། ཆ་ཤས་ལ་ངོ་ཐ་དད་ལོགས་ཀ་རེ་ཞིག་སྣང་ཚར་དུས། ཆ་ཤས་མེད་འཇོག་ཅིག་སྣང་འགྲོ་གི་རེད་ཡ། ཁྱད་མཚར་ཞིག་འདུག་བ། རེད་བ། དེ་ཚོ་བདེན་གྲུབ་སྣང་ཚུལ་རེད་བས་ག་རེ་རེད། ད་ང་ཚོ་འདི་དཔྱད་པ་བྱེད་དགོས་རེད་བ། དཔྱད་པ་བྱེད་དགོས་རེད་བ། ཁོ་དངོས་པོ་ཅིག་ཡ། རྟོག་པས་འཛིན་ཡོང་དུས་དེ་ལ་ཡ་ག་འདྲས་ཤར་གི་འདུག་བྱས་ནས་ང་ཚོ། ཕ་གིའི་རྩོད་པ་རྐྱང་རྐྱང་གིས་མི་གཞན་པ་ག་རེ་ལབ་གི་འདུག་ཟེར་འདི་རྐྱང་རྐྱང་ཉན་ཅིག་ཡིན་ས་མ་རེད། རེད་བ། རང་རྒྱུད་ཀྱི་བློ་ལྷན་སྐྱེས་དེ་ལ་ནི། ཁོ་ད་སྣང་ཚུལ་དེ། སྣང་ཚུལ་དེ་དཔྱད་པ་བྱེད་དགོས་ཞེས་འདི་ཆགས་ཀྱི་འདུག་བ། དེ་བྱེད་དུས་ནི། བདེན་འཛིན་ལྷན་སྐྱེས་དེ་ལས་བྱུང་ཞེས་ཟེར་ཡ་དེ་ཁོ་རང་། ལྷན་ཅིག་བྱེད་རྐྱེན་ལས་ལྷན་ཅིག་བྱེད་རྐྱེན་བྱས་པ་ལས་བྱུང་བ་ཡིན་ན་དུ་དབང་ཤེས་དེ་ཚོ་ལས་སྣང་འགྲོ་གི་རེད། རེད་བ། ཉེར་ལེན་བྱས་པ་ལས་བྱུང་བ་ཟེར་ལབ་དགོས་རེད་ག་རེ། ཁོ་གོམས་ཆ་དང་འབྲེལ་ནས་མར་ཡོང་དགོས་རེད། རེད་བ། གོམས་ཆ་དང་འབྲེལ་ནས་ཡོང་དགོས་རེད། དབང་པོའི་མངོན་སུམ་དེ་ལས་ད་ཁོ། གལ་སྲིད་བདེན་སྣང་གི་ཅིག་བདེན་གྲུབ་ཀྱི་སྣང་བ་ཅིག་ཡར་སྐྱེ་ཡ་ལས། བདེན་འཛིན་དང་མཉམ་དུ་འབྲེལ་ནས་དེ་འདྲ་ཁོ་སྐྱེ་ས་ཡོད་མ་རེད་རོ། བདེན་འཛིན་དང་མཉམ་དུ་འབྲེལ་ནས་དེ་འདྲ་སྐྱེ་འགྲོ་ས་གང་ཡོད་མ་རེད་རོ། ཁོ་ཚོ་ད་ཆུ་དང་མ་སོང་ན་ཁོ་གཉིས། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ཁོ་ལུང་པ་དང་མ་སོང་ན། ཉེར་ལེན་ལོགས་ཀ་ལོགས་ཀ་བྱས་ནས་ཡོང་གི་རེད། རེད་བ། དེ་སྤྱིར་བཏང་དེ་ལྕགས་སྲིན་པོ་རེད་ད། ཁོ་རྟོག་མེད་ཀྱི་ཤེས་པའི་རྒྱུན་གཅིག་རེད་བ། ཐོག་མ་མེད་པ་ནས་དེ་འདྲ་བྱས་ནས་ཁོ། རྣམ་ཤེས་ཚོགས་དྲུག་དེ། རྣམ་ཤེས་ཚོགས་དྲུག་དེ་ཁོ་རང་རྒྱུན་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་ཡོང་དགོས་ཟེར་ཞུ་འདུག་བ། དེ་དུས་ཁོ་འདི་ལྷན་ཅིག་བྱེད་རྐྱེན་བྱས་ནས་དུ་བྱུང་ཆོག་གི་རེད་དེ། འདི་གི་གོམས་ཆགས་ཀྱི་མཉམ་དུ་འདྲེས་ནས་ཕར་ཨ་ནི་བདེན་འཛིན་གྱིས་གཟིར་ཡོང་བ་དེ་འདྲ་གང་ཡོད་མ་རེད། འོ་དེ་བྱེད་པ་བྱེད་རོ། དེ་ལས་བྱུང་ཟེར་དེ་ལ་སྦྱར་དགོས་རེད་ད། དེ་ལས་བྱུང་བའི་ཕྱིར་རྒྱུ་མཚན་བཀོད་རོ། དེ་ཉིད་ཉེ་བར་སྟོན་པ་མཐོང་བའི་དངོས་པོ་རྫུན་པ་ཐམས་ཅད། འོ་དེ། ད་དེའི་ཆ་ནས་ཅིག་བསམ་བློ་བཏང་ཡོད་རེད་བ། དེ་དབང་ཤེས་ལ་མི་སྣང་བའི་རྒྱུ་མཚན། དབང་ཤེས་ལ་མི་སྣང་བའི་རྒྱུ་མཚན་རེད་བ། ལུགས་གཉིས་ཀའི་ལུགས་ལ་དེ་འདྲ་ཟེར་རེད་ཟེར་ད། དབུ་མ་སྣང་བ་དང་ཕར་ཕྱོགས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཉིས་ཆར་ལ། ལུགས་ལ་ཨ་ནི་དེ་འདྲའི་རྒྱུ་མཚན་གཅིག་ཡོད་དང་། གཅིག་བསམ། ད་མཁས་པ་ཁ་ཤས་ཀྱིས་འདི་གོ་ཐུབ་ཀྱི་འདུག་ང་ཚོ་གྲྭ་ཚང་གི་སྔོན་གྱི་མཁས་པ་ཁ་ཤས་ཀྱིས་ཨ་ནི། རྟོག་པ་ལ་མི་སྣང་བ་དེ་སྣང་གི་རེད། དབང་ཤེས་ལ་མི་སྣང་བ་དེ་མི་སྣང་བའི་ཕྱིར་ཟེར། འདི་དེ་འདྲ་ཅིག་བཀོད་དགོས་རྒྱུ་མཚན། དབང་ཤེས་ལ་མི་སྣང་བ་དེ་མི་སྣང་བ་དེ་མི་སྣང་ཡིན་ཟེར་ན་ག་རེ་ཟེར་དགོས་རེད། ལ། ད་རྟོག་པ་ཁོ་རང་གི་ཡུལ་སྣང་ཚུལ་དེ་སྤྱིར་བཏང་ནས་ཁོ་བློ་འཁྲུལ་པ་ཅིག་ཁོ་སྣང་ཡུལ་འཁྲུལ་པའི་འཁྲུལ་ཤེས་ཡོངས་སུ་རྫོགས་པ་དེ་འཁྲུལ་ཤེས་བྱས་རེད་བ། ད་ཁོ་རང་གི་སྣང་དེ་ཡ་དེ་ཚོ་སོ་སོའི་རྣམ་རྟོག་གིས་མར་ཅིག་བཟོས་ནས་ཨ་ནི། ཁོ་ཡོད་ན་ཡང་མེད་ན་ཁོ་ཡིན་པ་ལ་མ་ཡིན་པ་སྣང་འགྲོ་ཡ། མ་ཡིན་པ་ལ་ཡིན་པ་སྣང་འགྲོ་ཡ། རེད་བ། ཡོད་པ་ལ་མེད་པ་སྣང་འགྲོ་ཡ། མེད་པ་ལ་ཡོད་པ་སྣང་འགྲོ་ཡ། ཁོ་གི་དཔེ་གང་བྱུང་མང་བྱུང་སྣང་བསྡད་ཡ་དེ། གང་བྱུང་མང་བྱུང་བྱེད་མཁན་དེ་རྟོག་པ་དེ་རེད་བ། འདི་གཉིས་འདྲ་གི་མ་རེད་ཁོ། དབང་ཤེས་དེ་འདི་འདྲ་རང་བྱེད་ཀྱི་མ་རེད་ད་ཁོ། རེད་བ། ད་དབང་ཤེས་དེ་ཁོ་རང་། བདག་རྐྱེན་མིག་དབང་ཅིག་མིག་རབ་རིབ་ལ་སོགས་པ་དང་ན་ཚ་འདྲ་པོ་དེ་འདྲ་གི་ཁོ་རྐྱེན་བྱས་ནས་ཁོ་ཅིག་གངས་རི་སྔོན་པོ་སྣང་ཡ་དང་ཟླ་གཅིག་ལ་ཟླ་གཉིས་སྣང་ཡ་ལ་སོགས་པ། རེད་བ། ཨ་ནི་ཐག་ཁྲ་ཁོ་སྦྲུལ་སྣང་ཡ་ལ་སོགས་པ། རེད་བ། འོ་དེ་འདྲས་མ་གཏོགས་ཅིག་རྟོག་པ་ནང་བཞིན་དེ་འདྲས་རྦད་དེ་ཁོ་དཔེ་ཧ་སོང་ཆེན་པོ་ཅིག་ཡོད་རེད་བ། ཧ་སོང་ཆེན་པོ་དེ་ལས་ཀ་དེ་བྱེད་ཀྱི་མ་རེད་ཟེར་ད་ཁོ། དེ་འདྲའི་བྱ་བ་དེ་དབང་ཤེས་ལ་མི་འདུག་ཟེར། ད་སྤྱིར་བཏང་ཕར་ཕྱོགས་ང་ཚོ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས་པ་ཡིན་ན་ནི་ཁོ་རང་ཚོ་གི་དེ་མངོན་སུམ་ལ། མངོན་སུམ་དོན་མཐུན་དེ་ལ། རྟོག་མེད་ཤེས་པ་དོན་མཐུན་དེ་ལ། མ་འཁྲུལ་ཤེས་པ་ཡིན་དགོས་རེད། རེད་བ། མ་འཁྲུལ་ཤེས་པ་ཡིན་དགོས་རེད། ག་རེ་ཟ། རྟོག་པ་དང་བྲལ་ཞིང་མ་འཁྲུལ་རིག་པ་མངོན་སུམ་གྱི་མཚན་ཉིད་དེ་མདོ་སྡེ་པ་ནང་བཞིན་བཞག་དགོས། མདོ་སྡེ་པ་ནང་བཞིན་རེད་བ། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལ་ད་ག་རང་བཞག་དགོས་ཡོད་ས་རེད། རྟོག་པ་དང་བྲལ་ཞིང་རྟོག་བྲལ་དེ་ཚང་མ་གཅིག་པ་བྱས་རེད་བ། ད་མ་འཁྲུལ་རིག་པ་དེ་སེམས་ཙམ་པ་ལུགས་ལ་དགོས་མ་རེད་བ། སེམས་ཙམ་པ་ལུགས་ལ་མངོན་སུམ་མཚན་ཉིད་ག་རེ་བཞག་དགོས་རེད། ལ། འོ་དེ། རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་གི་རིག་པ་རེད་བ། བག་ཆགས་རྟེན་འབྱུང་གི་རིག་པ་དེ་ཟེར་དགོས་རེད་ད། ཁོ་རང་དེ། ག་རེ་དངོས་པོ་རྣམས་དབང་ཤེས་གྲུབ་པ་ཡིན་ན། རྟོག་པ་དང་བྲལ་བ་རེད། ཉེར་ལེན་བག་ཆགས་ལས་དུ་བྱུང་བ་རེད་རོ། བག་ཆགས་བརྟན་པོ་དེ་ལས་བྱུང་བ་མ་རེད། བག་ཆགས་བརྟན་པོ་ཡིན་ན་ག་རེ་ལས་བྱུང་དགོས་རེད། ཁོ་རང་གི་ཉེར་ལེན་བྱེད་མཁན་གྱི་བག་ཆགས་སྔ་མ་དེ། དབང་ཤེས་དོན་མཐུན་ཅིག་གིས་མར་བཞག་བཞག་གི་རོ། དབང་ཤེས་དོན་མཐུན་ཅིག་གིས་མར་བཞག་བཞག་གི་ཁོ་འཕྲལ་འཕྲལ་འཕྲལ་དེ་འདྲ་མ་ཡིན་པ་བྱས་རོ། ཁོ་རྒྱུན་བརྟན་པོ་བྱས་ནས་མར་ཡོང་བསྡད་མཁན་ཅིག་རོ། དེ་འདྲའི་གི་འགྲོ་ལུགས་ཡོད་མཁན་གྱི་བག་ཆགས་ཅིག་སད་ནས་ཡར་སྐྱེ་དགོས་རེད་ཟེར་གྱི་ཡོད་རེད་བ། ཁོ་བག་ཆགས་ག་རེ་སེམས་ཙམ་བཤད་ཀྱི་འདུག་བ། རེད་བ། རྟོག་བྲལ་དེ་སྦྱར་ཡ་མེད་ཡིན་པ། ད་ག་རེད། དེ་ནས། འོ་ད་འདི་འདྲ་བྱས་ནས། ཁོ་མི་སྣང་བ་དེ་མི་སྣང་བའི་ཟེར་ཅིག་གོ་རྒྱུ་ཡོད་ཅིག་བློ་ལ་ཡག་པོ་ཅིག་ཤར་གྱི་འདུག་བས་ད། དེ་ཁོ་རང་མཁས་པ་ཁ་ཤས་དེ་གསུང་གི་རེད། དབང་ཤེས་ལ་མི་སྣང་བ་དེ་མི་སྣང་བའི་ཕྱིར། ད་སོ་སོ་དེ་སྒང་ལ་ཅིག་གོ་བ་ཅིག་རག་ན་ཅིག་ལྟ་ཡོད་རེད་ད། གོ་མ་རག་ན་ནི་ཡང་ཁྱད་མཚར་ཆགས་མ་རེད་བས། རེད་བ། ད་དེ་ཚོ་གཅིག་པ་རེད་བ་ཆགས་ཡོང་གི་རེད། ཁོ་དབང་ཤེས་དེ་འཕྲལ་གྱི་འཁྲུལ་རྒྱུ་གིས་སླེབས་ཀྱི་རེད་མ་གཏོགས་ཕུགས་ཀྱི་འཁྲུལ་རྒྱུ་གིས་སླེབས་ཀྱི་མ་རེད་ཟེར་བ། བདེན་འཛིན་ལྷན་སྐྱེས་ཀྱིས་ཁོ་གཟིར་ཡོང་ན། གོམས་ཆགས་བདེན་འཛིན་ལྷན་སྐྱེས་མངོན་གྱུར་བ་ག་རེ་གིས་གཟིར་ཁོ་སླེབས་པ་ཡིན་ན། ཕུགས་ཀྱི་འཁྲུལ་རྒྱུ་གིས་སླེབས་ཡོང་གི་རེད། དབང་ཤེས་ཀྱི་འགྲོ་སྟངས་དེ་ལ་ད་གིན་ཞུས་པ་ནང་བཞིན་བྱས་ན་ཁོ་རང་འཕྲལ་གྱི་འཁྲུལ་རྒྱུ་རྐྱང་རྐྱང་གིས་ཁོ་སླེབས་ནས་ཡུལ་སྣང་ཚུལ་ཡོད་རེད་མ་གཏོགས། ཁོ་ཕུགས་ཀྱི་འཁྲུལ་རྒྱུ་གིས་སླེབས་ནས་ཡུལ་སྣང་ཚུལ་དེ་ཡོད་མ་རེད་ཟེར་བ། ད་ཡིན་ན་ཡང་དེ་དབང་ཤེས་ལ་ཕ་གི་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་སྣང་བ་དེ་ཚང་མ་ཁས་ལེན་དགོས་པ་རེད་ད། ཡིན་ན་དེ་སྣང་བ་ལྟར་དུ་གྲུབ་ཟེར་གི་རེད་བ། རང་རྒྱུད་པའི་ལུགས་ལ། གཟུགས་སྒྲ་སོགས་ནི་དབང་པོའི་མངོན་སུམ་ལ་རང་ངོས་ནས་གྲུབ་པ་སྣང་གི་རེད། གཟུགས་སྒྲ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད། དེ་སྣང་བ་ལྟར་དུ་གྲུབ། ད་ག་རེ་སྣང་གི་མ་རེད། བདེན་པར་གྲུབ་པ་སྣང་གི་མ་རེད། གཟུགས་སྒྲ་ལ་སོགས་པ་བདེན་པར་གྲུབ་པ་སྣང་གི་མ་རེད། དོན་དམ་པར་གྲུབ་པ་སྣང་གི་མ་རེད། ཡང་དག་པར་གྲུབ་པ་སྣང་གི་མ་རེད། ད་དགག་བྱ་མིང་གི་རྣམ་གྲངས་མང་པོ་ཡོད་རེད་བ། དེ་བྱས་དེ་སྣང་གི་མ་རེད། ད་ད་གིན་རྟགས་ལ་གསུམ་འདྲ་ཞིག་འགྲོ་སོང་བ་རེད་བ། གསུམ་འདྲ་ཞིག་འགྲོ་སོང་བ། དེ་ཚོ་སྣང་གི་མ་རེད་ཟེར་གི་རེད། ད་དེ་དཀའ་གནད་འདྲ་བོ་གཅིག་ཆགས་བསྡད་ཡོད་རེད། དཀའ་གནད་གཅིག་ཆགས་བསྡད་ཡོད་རེད་ད། གཉིས་པ་དེ་ང་ཚོ་ད་གིན་ག་རེ་ཟ། རྟོག་པ་ཡིན་གྱི་རྟོག་མེད་ནི་མིན་ཏེ་མ་གསུངས་པ་བྱས་ནས་རྟོག་པ་ཡིན་གྱི་དབང་ཤེས་ནི་མིན་ཏེ་གསུང་གི་ཡོད་རེད་བ། ད་རྟོག་པ་ཡིན་གྱི་རྟོག་མེད་ནི་མིན་ཏེ་མ་གསུངས་པ་ཡིན་ན་རྟོག་མེད་ཤེས་པ་ལ་དགག་བྱ་བདེན་གྲུབ་སྣང་མཁན་ཅིག་ཡོད་པར་ཐལ་གཏོང་དགོས་རེད་བ། ཡོད་ཟེར་ཡ། ཡོད་ན་རྟོག་མེད་ཤེས་པ་ག་རེ་ལ་སྣང་གི་རེད། ལ། རྟོག་མེད་མངོན་སུམ་ག་རེ་ཟེར་ང་ཚོ་དེ། ད་ཡིད་ཀྱི་མངོན་སུམ་འདྲ་བོ་དེ་འདྲ། ཡིད་མངོན་འདྲ་བོ་དེ་འདྲ་བསམ་བློ་བཏང་པ་ཡིན་ན། ཡིད་མངོན་དེ་ལ། སྐབས་དེ་དོན་གྱི་ཡིད་མངོན་དང་དེ་མ་ཡིན་པའི་ཡིད་མངོན་གཉིས་བསམ་བློ་བཏང་ཡོད་རེད་བ། སྐབས་དེ་དོན་གྱི་ཡིད་མངོན་དེ་དུས་མཐའ་སྐད་ཅིག་མ་འདྲ་བོ་ཅིག་ཤར་ཡོང་གི་རེད། ཨ་ནི། དེ་གཟུང་འཛིན་ཡིད་མངོན་ནས་ཁོ་རང་རེག་བྱ་འཛིན་པའི་ཡིད་མངོན་བར་དུ་ལྔ་འདྲ་བོ་ཅིག་ཡོད་རེད་བ། དེ་མ་ཡིན་པའི་ཡིད་མངོན་དེ་ཚོ་ནི་ཁོ་དེ་ཏིང་ངེ་འཛིན་སྒོམ་བརྒྱབ་ནས་ད། གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་རེད་བ། ཁོ་སྒོམ་གྱི་ཐོག་ནས་ཡར་སྒྲུབ་བྱ་དེ་འདྲ་རེད་རེད་བ། ཡར་སྒྲུབ་བྱ་དེ་འདྲ་རེད། ད་སྤྱིར་བཏང་ནས་ཁོ་རང་དེ་ང་ཚོ་མངོན་སུམ་ལ་དབང་པོའི་མངོན་སུམ་ཡིད་ཀྱི་མངོན་སུམ་ཕ་གིའི་ཁོ་རང་ཚད་མ་པའི་ལུགས་བྱས་པ་ཡིན་ན་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་དབྱེ་བ་བཞི་བཤད་ཀྱི་རེད་རེད་བ། དབྱེ་བ་བཞི་བཤད་ཀྱི་རེད་དེ། མངོན་སུམ་གཉིས་ནང་འདུས་འགྲོ་གི་རེད་རེད་བ། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ནང་འདུས་འགྲོ་གི་རེད་ད། རང་རིག་མངོན་སུམ་ཡིན་ན་ཡང་། མངོན་སུམ་ཡིན་ག་རེ་ཟེར་ཡིད་ཀྱི་མངོན་སུམ་ཡིན་པས་ཁྱབ་ཀྱི་རེད། རྣལ་འབྱོར་མངོན་སུམ་ཡིན་ན་ཡིད་ཀྱི་མངོན་སུམ་ཡིན་པས་ཁྱབ་རེད་བ། ད་དེ་ཚོ་དཔེ་གྲུབ་མཐའ་གི་འདི་ཆགས་བསྡད་ཡོད་རེད་ད། ཁོ་རྨང་གཞི་འདྲ་བོ་དེ་ཆགས་བསྡད་ཡོད་རེད་བ། དེ་ཚོ་དཔེ་ཡག་པོ་ཅིག་ཕར་གསལ་པོ་གསལ་རྐྱང་ཅིག་མགོ་ཚོས་དགོས་ཡོད་རེད་དེ། འོ་དེ། གསལ་པོ་གསལ་རྐྱང་མགོ་ཚོས་དགོས། ད་དེ་འདྲ་བྱེད་དུས་ཨ་ནི་ད་རྟོག་མེད་ཤེས་པ་ག་རེ་ལ་སྣང་ཟེར་ལྟ་ས་གཏོང་དགོས་རེད་བ། རྟོག་མེད་ཤེས་པ་ག་རེ་ལ་བདེན་པར་གྲུབ་པ་སྣང་ཡོད་རེད། ང་ཚོ་ཕ་གིའི་དེ་མཐའ་དཔྱོད་རེད་བ། ད་གཞུང་ས་མཐའ་དཔྱོད་ཀྱི་མི་གི་མྱང་འདས་ལྷག་བཅས་ལྷག་མེད་ཀྱི་ཁྱད་པར་དེ་མར་འཇོག་ཡོང་དུས་ཁ་ཅིག་དྲུག་ཡིན་ན་ཡོད་རེད་དེ་ལས་ཡོད་རེད་བ། ད་ཁ་ཅིག་གཅིག་གི་དེ་ལས་བཞག་སྟངས་གཅིག་ལས་ཉེར་ལེན་གྱི་ཕུང་པོ་དང་བཅས་མ་བཅས་བཅས་མ་བཅས་དེ་འདྲ་བ་ཅིག་བཞག་ཡོད་ས་ཡོད་བ། འདི་མྱང་འདས་ཡིན་ན་ཉེར་ལེན་གྱི་ཕུང་པོ་དང་མ་བཅས་པས་ཁྱབ་ཀྱི་རེད། ཟག་མེད་ཡིན་པས་ཁྱབ་པའི་ཕྱིར་ཟེར་བ། ད་དེ་ནས་མར་བྱས་ནས་དེ་སྐྱེས་ན་ཨ་ནི་ཟག་བཅས་ཆགས་འགྲོ་གི་རེད། ད་དེ་བྱེད་དུས་ཙམ་པ་ནི་ག་རེ་ཟ། ཟག་མེད་ཀྱི་མངོན་ཤེས་ཡིན་ན་ཟག་མེད་ཡིན་པས་ཁྱབ་ཀྱི་མ་རེད། རེད་བ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་མེད་ཀྱི་མངོན་ཤེས་དེ་སྤྱིར་ཟག་བཅས་རེད་ཟེར་བ། དེ་ཟག་བཅས་ཡིན་པའི་ཕྱིར་ཏེ་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་ཕྱིར། འདི་ག་ཏུ་ཚིག་དང་རེད་བ། སྤྱིར་ཟག་བཅས་ཡིན་པའི་ཕྱིར་ཏེ་དེ་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་ཕྱིར། ད་ཤེས་སྒྲིབ་ཀྱི་ཟག་པ་དང་བཅས་ན་དེ་ལས་བདེན་སྣང་ཡོད་ན་མ་གཏོགས་རེད་བ། བདེན་པར་གྲུབ་པའི་སྣང་ཡོད་ན་མ་གཏོགས། འདི་ག་རེ་ཟ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་དང་དཀའ་ལས་ཁག་པོ་རེད། རེད་བ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་ཕྱིར། ཟག་པ་སྒོ་བཞི་པོ་གང་རུང་དང་བཅས་ཀྱི་འདུག་ཟེར་བ། ག་རེ་དང་བཅས་ཀྱི་འདུག་ཟེར་ན། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་ཕྱིར་ཏེ་དེ་ཡོད་དེ། གཅིག་ཟེར་དང་དེ་ཁ་ཐུག་རེད་བ། ཟག་མེད་ཀྱི་ལས་ཡིན་ན་ཡང་ཟག་མེད་ཡིན་དགོས་མ་རེད། ཟག་མེད་ཀྱི་མངོན་ཤེས་ཡིན་ན་ཡང་ཟག་མེད་ཡིན་དགོས་མ་རེད་བ། འདི་སྤྱིར་ཟག་མེད་ཡིན་དགོས་མ་རེད། རེད་བ། འོ་དེ་ཡོད་རེད། ད་འདི་ཡིན་ན་དེ་ནི་ག་རེ་ཟ། ད་ད་གིན་ཉེར་ལེན་ཁ་ལ་ཕར་འདྲེས་ནས་དེ་འདྲ་ཡོང་མྱོང་བ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི། ཡིད་ཀྱི་མངོན་སུམ་དེ་ཚོ་ཡང་། ཡིད་ཀྱི་མངོན་སུམ་དེ་ཚོ་ཡང་ཁོ་རང་རྒྱུན་སྔ་མ་རྟོག་པ་དེ་འདྲའི་ངོར་འགྲོ་མྱོང་ཨེ་ཡོད་དཔྱད་པ་བྱེད་རྒྱུ་རེད་བ། དཔེར་ན་ད། གཞན་སེམས་ཤེས་པའི་མངོན་ཤེས་འདྲ་པོ་ཡིན་ན། ཁོ་དེ་གི་རྒྱུན་དེ་རྒྱུན་སྔ་མ་དེ་ཚོ་ཁོ་རང་གསལ་སྣང་མ་ཐོན་པའི་སྔོན་ལ་རྟོག་པ་རེད་བ། ཁོ་ རྟོག་པ་རེད་བ། དེ་གི་ཉེར་ལེན་བྱས་ནས་ཡང་ཡོང་དགོས་དུས། དེ་གི་རྒྱུན་དེ་ནང་ལོགས་ལ། བདེན་པར་འཛིན་པའི་བདེན་འཛིན་དང་འབྲེལ་བསྡད་མཁན་གྱི་རྟོག་པ་འདུག་བ། དེ་གི་ཉེར་ལེན་བྱས་ཡོང་དུས་ཙམ་པ་ནི་ཁོ་ལ་གོམས་ཆགས་དེ་ཁོ་ལ་སླེབས་དགོས་འདྲ་ཞིག་འདུག་བ། ཡོད་ན་དེ་ནི། གཞི་འཛིན་ཤེས་པའི་མངོན་ཤེས་ལ་གཞན་སེམས་བདེན་པར་གྲུབ་པ་སྣང་བར་ཐལ་ཟེར་ན། སྣང་ལབ་དགོས་པ་ཆགས་རེད། རེད་བ། སྣང་། འདི་ཟག་བཅས་ཡིན་པར་ཐལ། ཟག་བཅས་ཡིན། ག་རེ་གི་ཟག་པ་དང་བཅས་ཟེར་ན་ཤེས་སྒྲིབ་ཀྱི་ཟག་པ་དང་བཅས་ཟེར་ལབ་དགོས་འདྲ་པོ་ཆགས་རེད་བ། དེ་འདྲ་རེད་པས། དེ་འདྲ་རེད། ད་དེ་འདྲ་ཡིན་ན་དེ་ནི། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཚོ་ལ་ཡང་ཨ་ནི། འདི་གང་ཟག་གི་བདག་མེད་བདེན་པར་གྲུབ་པ་སྣང་བར་ཐལ་རྟགས་གསལ་གཏོང་ཡོང་གི་རེད་བ། རེད་བ། ཁོ་གཉིས་སྣང་གི་སྤྲོས་པ་ནི་ནུབ་ཡོད་མ་རེད། རེད་བ། གཉིས་སྣང་གི་སྤྲོས་པ་ནི་ནུབ་ཡོད་མ་རེད། འདི་བྱེད་དུས་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ལ། གཉིས་སྣང་ཨེ་ཡོད་ཟེར་ན། གཉིས་སྣང་ནུབ་པའི་བློ་རེད། གཉིས་སྣང་དང་བཅས་པའི་བློ་རེད། གཉིས་སྣང་དང་བཅས་པའི་བློ་རེད་བ། གཉིས་སྣང་ཅི་ནུབ་བཅས་པའི་གཉིས་སྣང་ཀུན་རྫོབ་བདེན་པ་ལ་བཞག་དགོས་རེད། ཨ་ནི་དེ་གི་འཛིན་སྟངས་ཡུལ་གང་ཟག་གི་བདག་མེད་དེ་ག་རེ་རེད། ཀུན་རྫོབ་བདེན་པ་རེད་བ། སྟོང་ཉིད་མ་རེད་བ་ཡ། ཀུན་རྫོབ་བདེན་པ་རེད་བ། དེ་ཡིན་དུས་དེ། འོ་དུས་ཚོད་ལ་ཡང་ཨ་ནི་ད་དེ་ནི་ག་ལེ་ག་ལེ་བར་བཏང་དགོས་རེད་ངས་ལ་རེད་བ། དེ་ནི་ཡར་སྣང་ཟེར་ན་དེ་ནི་མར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 ་འགྲོ་དུས་ཚོད་ལ་ཡང་ཨ་ནི། བདེན་པར་གྲུབ་པ་སྣང་བར་ཐལ་གཏོང་དགོས་རེད། ད་ཁོ་རང་གི་སྣང་། དེ་ལས་བྱུང་བའི་ཕྱིར་ཟེར་དེ་གི་ད། འདི་ལ་ཡ། ང་ཚོ་ངེས་རྒྱག་དགོས་རེད་དེ་རེད། གསར་པ་ཅིག་བཟོ་རྒྱུ་བ་རང་རྒྱུད་པ་ཁོ་རང་ཚོ་གི་བསམ་ཚུལ་དེ། དེ་ལས་བྱུང་བའི་ཕྱིར་དེ་ཉིད་ཉེ་བར་བསྟན་པ་མཐོང་བ་གསུང་གི་འདུག་བ། ད་དེ་གི་དེ་ལས་བདེན་པར་གྲུབ་པ་སྣང་ཟེར་ན། བདེན་པར་གྲུབ་པ་སྣང་ཟེར་ན་ད། འགྲིག་གི་རེད་བས། ལ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ལ། འཁྲུལ་ཤེས་ཡིན་པར་ཐལ་ཟེར་ན། ལ། ག་རེ་ཟེར། ད་ང་ཚོ་ད་ལྟ་ཕར་ཕྱིན་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ནས་ཡོང་གི་ཡོད་དུས། ད་གིན་དགྲ་བཅོམ་པའི་རྒྱུད་ཀྱི་ཟག་ཟད་ཀྱི་མངོན་ཤེས་དེ་སྤྱིར་ཟག་བཅས་རེད་ཟེར་ཆོག་ཤེས་སྒྲིབ་ཟག་པ་དང་བཅས་པའི་ཟེར་དེ། ད་ཡིད་ཀྱི་མངོན་སུམ་ལ། ཡིད་ཀྱི་མངོན་སུམ་ལ་བདེན་པར་གྲུབ་པ་སྣང་བ་ཅིག་ཡོད་ན། ལུགས་གཉིས་ཀ་འདྲ་བ་རེད་བ། དེ་གཉིས་དེ་ཡང་འདྲ་ཞེས་རེད་བ། ཕར་འདྲ་དགོས་རེད་ཚུར་འདྲ་དགོས་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དེ་འདྲ་ཅིག་ཡོད་ན། འདི་ལྟར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡོད་འགྲོ་དགོས་རེད། ཡོད་ན་དེ་ལ་ནི། འདི་ལྟར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དགྲ་བཅོམ་པའི་རྒྱུད་ཀྱི་ཟག་ཟད་ཀྱི་མངོན་ཤེས་དེ་ཟག་མེད་ཀྱི་མངོན་ཤེས་དེ་རེད་བ། ཟག་མེད་ཀྱི་མངོན་ཤེས་དེ་ཤེས་སྒྲིབ་ཟག་པ་དང་བཅས་པར་ཐལ། དེ་ལ་བདེན་སྣང་ཡོད་པར་ཐལ། ཡོད། བདེན་སྣང་ཡོད་ན་དེ་ཆོས་ཅན་འཁྲུལ་ཤེས་ཡིན་པར་ཐལ། རེད་བ། འཁྲུལ་ཤེས་མ་ཡིན་པར་ཐལ། མ་འཁྲུལ་ཤེས་པ་ཡིན་པའི་ཕྱིར། མ་འཁྲུལ་ཤེས་པ་ཡིན་པར་ཐལ། མངོན་སུམ་ཡིན་པའི་ཕྱིར། ཟེར་གོ་མ་རེད་བ། དེ་མ་ཡིན་པའི་ཡིད་ཀྱི་མངོན་སུམ་ཡིན་པའི་ཕྱིར་བ། ཡིད་མངོན་དེ་ལ་སྐབས་དེ་བསྟན་གྱི་ཡིད་མངོན་དང་། དེ་མ་ཡིན་པའི་ཡིད་ཀྱི་མངོན་སུམ་གཉིས་ཡོད་རེད། དེ་རེད་ཀྱི་མི་འདུག་ཡ། ད་གལ་སྲིད་རྟོག་མེད་ཤེས་པ་ལ་བདེན་གྲུབ་རྩ་བ་ཉིད་ནས་ད་སྣང་བ་མེད་པ་ཡིན་ན་ཨ་ནི་ད་གིན་འདི་ཡོང་ཡ་དེ། དེ་ཉིད་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་ནི་མིན་ཏེ་ཟེར་ནས་གསུང་ཡ་ཡོད་མ་རེད། ག་རེ་གསུང་གི་རེད། རྟོག་པ་གི་ལྡོག་ཕྱོགས་ཏག་ཏག་དེ། རྟོག་པ་ཡིན་གྱི། རྟོག་མེད་ནི་མིན་ཏེ་གསུང་གི་རེད། རྟོག་པ་ཡིན་གྱི། རྟོག་མེད་ནི་མིན་ཏེ་མ་གསུང་ག་རེ་བྱས་རེད། ཁོ་དབང་ཤེས། རྟོག་མེད་ཤེས་པའི་བྱེ་བྲག་དབང་ཤེས་ནི་མིན་ཏེ་གསུངས་འདུག་བ། རྟོག་མེད་ཤེས་པ་ལ་ཡོད་མདོག་མདོག་བྱེད་ཀྱི་འདུག་ཟེར་བ་འདི་ང་ཚོ་དཔྱད་པ་བྱེད་དགོས་རེད་དེ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཚོ་འཁྲུལ་ཤེས་ཡིན། འཁྲུལ་ཤེས་ཡིན། རྣལ་འབྱོར་མངོན་སུམ་རེད་བ། རྣལ་འབྱོར་མངོན་སུམ་རེད་དེ་འཁྲུལ་ཤེས་རེད་པས། འཁྲུལ་ཤེས་རེད། ད་བྱང་འཕགས་ཀྱི་རྒྱུད་ཀྱི་རྗེས་ཐོབ་གནས་སྐབས་སུ། ཉེར་ལེན་གྱི་ཕུང་པོ་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་རེད་བ། ཉེར་ལེན་གྱི་ཕུང་པོ་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ལ་ཕུང་པོ་མི་རྟག་པ་བདེན་པར་གྲུབ་པ་སྣང་བར་ཐལ། རེད་བ། ཕུང་པོ་མི་རྟག་པ་བདེན་གྲུབ་སྣང་གི་རེད་པས། ད་དེ་མ་ཡིན་པའི་ཆོས་ཅན་ག་རེ་འཕེན་རྒྱུ་འདུག་ད་དེ་ཚོ་ཆོས་ར་ན་རྩོད་ཡ་རེད་ད། དཔྱད་པ་བྱེད་ཡ་རེད་ད་རོ། སྐྱེ་བ་ཆད་རེད། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་ཟེར་ཏེ། ད་དེ་ལས་ང་ཚོ་ག་རེ་ཟ། འདི་ན་ཚུར་ལུང་གཅིག་དྲངས་བསྡད་ཡོད་རེད། ད་སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་གྱི་ལུང་དེ། ད་གོང་གསལ་དང་གསལ་བ་མི་སྣང་ཡང་ཟེར་གྱི་འདུག་བ། སྐྱེ་བ་ལ་སོགས་པའི་རྣམ་པ་གང་། སྐྱེ་བ་ལ་སོགས་པའི་རྣམ་པ་གང་། སྐྱེ་ལ་སོགས་པའི་རྣམ་པ་གང་། རྩ་བ་དེ་མིན་འགྲོ། སྐྱེ་ལ་སོགས་པའི་རྣམ་པ་གང་། སྣང་བ་མིན་ལ་དེ་ཡང་ནི། ཡང་དག་པ་ཞེས་བྱ་སོགས་པ། གཞན་གྱིས་ཡོངས་སུ་བརྟགས་པ་འགོག། ཁོ་རང་འདི་ཉིད་རྩ་བ་འདི་ཁ་ཐུག་དེ་མིན་འགྲོ། གང་ཡང་གཟུགས་ལ་སོགས་པ་སྣང་བ་དང་ལྡན་པའི་ཤེས་པ་ལ་མི་སྣང་བའི་རྣམ་པ་ཡང་དག་པར་སྐྱེ་བ་དང་རྣམ་པར་ཤེས་པ་སྣང་བ་དང་། གཙོ་བོ་དང་ཡོངས་སུ་འགྱུར་བ་ལ་སོགས་པ་བསྟན་བཅོས་ལ་སོགས་པ། བསྟན་བཅོས་ལ་སོགས་པ་ལ་བརྟེན་ནས་ཡོངས་སུ་བརྟགས་པ་འདི་འབའ་ཞིག་འགོག་པར་བྱེད་དེ། དེ་བཀག་པ་ལ་མངོན་སུམ་ལ་སོགས་པའི་གནོད་པ་མི་འཇུག་པ་ཁོ་ནའོ་ཟེར་ཞིག་འདུག། ད་འོ་དེ་ལས། འདི་ལྟར་བྱིས་པ་ཡན་ཆད་ཀྱི་ཤེས་པ་ལ་མཐུན་པར་དོན་ཇི་སྙེད་རྒྱུ་ལས་སྣང་བ་དེ་ནི། ཡང་དག་པའི་ཀུན་རྫོབ་ཡིན་པར་རིགས་ཏེ། ཡང་དག་པའི་ཀུན་རྫོབ་ཡིན་པར་རིགས་ཏེ། ཤེས་པ་ལ་སྣང་བ་དང་མཐུན་པ་དངོས་པོ་ལ་གནས་པའི་ཕྱིར་རོ། དེ། ཤེས་པ་ལ་སྣང་བ་དང་མཐུན་པ་དངོས་པོ་ལ་གནས་པའི་ཕྱིར་རོ། ཡིན་ས་རེད་བ། ཡང་དག་པར་སྐྱེ་བ་ལ་སོགས་པ་ནི་མི་སྣང་སྟེ། ཡང་དག་པར་ཟེར་ཏེ་བདེན་པར་གྲུབ་པ་རེད་བ། བདེན་པར་གྲུབ་པའི་ནི་སྐྱེ་བ་དང་འགག་པ་ལ་སོགས་པ་དེ་ཚོ། དབང་པོའི་མངོན་སུམ་ལ་སྣང་གི་མ་རེད། མི་སྣང་སྟེ། ཇི་ལྟ་བུ་ཡང་རུང་བ་ཡང་ག་རེ་ཟ། ཇི་ལྟ་བུ་ཡང་རུང་བ་ཡང་། རུང་བའམ། གྲུབ་པའི་མཐའ་ལ་བརྟེན་ནས་སྒྲོ་བཏགས་པ་འབའ་ཞིག་ཏུ་ཟད་དོ། དེ་ལྟ་མ་ཡིན་ན་ནི་རྩོད་པ་མེད་པར་ཐལ་བ་ཁོ་ནར་འགྱུར་རོ་ཞེས་པའི་ལུང་འདི་ཉིད་མིན་ནམ་སྙམ་པའི་དཔྱད་གཞི་འདྲ་ཞིག་བཀོད་དོ། རོ། འདི་ཕྱི་མ་དེ་ཏོག་ཙམ་ཡང་མི་འདུག། ཕྱི་མ་དེ། རོ། ད་དེ་མེད་པ་ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་ལས་བཤད་ཅིང་། དེ་ཉིད་དེ་ཡང་སྒྲ་ཡི་ཕྱིར་རོ་ཟེར་གོ་རོ། དེ་མེད་པ་ཡེ་ཤེས་སྙིང་པོ་བདེན་གཉིས་རང་འགྲེལ་ལས་བཤད་ས་གི་དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བའི་ཁུངས། ཡེ་ཤེས་སྙིང་པོའི་བདེན་གཉིས་རང་འགྲེལ་གྱི་གཞུང་ཁྱེར་ཤོག་ཟེར་ལ་ང་ཚོ་འདི་འཇོག་དགོས་རོ། དེ་འཇོག་དེ་ནི་ཕར་འགྲོ་དགོས་རོ་མ་རེད་པ། འཇུ་ས་འདི་ཡིན་པ་རེད་པ། ད་ང་ཚོ་འདི་ག་རེ་ཟ། ད་ལྟ་འདི་ཕྱི་དོན་ཁས་མི་ལེན་མཁན་ལུགས་དེ་ཚོ་གིས། ཕྱི་དོན་ཁས་མི་ལེན་པའི་གཟུགས་སྒྲ་ལ་སོགས་པའི་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ཁས་ལེན་མཁན་ཕྱོགས་དེ་ཚོ་གིས་ཁོང་ཚོ་གིས་ག་རེ་ཟ། རང་གི་མཚན་ཉིད་ཀྱིས་གྲུབ་པའི་བསྒྲུབ་བྱ་ཡར་མཐར་གཏུགས་ཡོང་དུས། རང་ངོས་ནས་གྲུབ་པའི་བསྒྲུབ་བྱ་མཐར་གཏུགས་ཡོང་དུས། མ་འཁྲུལ་ཤེས་པ་ཅིག་ལ་གཏུགས་དགོས་ཀྱི་འདུག་བ། མ་འཁྲུལ་ཤེས་པ་ཅིག་ལ་གཏུགས་ཡོང་དུས། རང་རིག་མ་འཁྲུལ་བ་ལ་གཏུགས་ཤག་ཁོ་ཚོ་གིས། རང་རིག་ཁས་ལེན་གྱི་འདུག་བ། སེམས་ཙམ་པ་དང་ཕར་ཕྱོགས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀ་གིས་ག་རེ་ཟ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཀ་གིས་རང་རིག་བཞག་བསྡད་ཀྱི་འདུག་བ། རང་རིག་ལ་ཐུག་འགྲོ་གི་རེད། རེད་བ། ད་རང་རིག་ཁས་མི་ལེན་མཁན། རང་རིག་ཁས་མི་ལེན་མཁན་ནི། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་རང་རིག་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་གཟུགས་སྒྲ་ལ་སོགས་པའི་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་ཁས་ལེན་གྱི་འདུག་བ། དེ་ཡང་ཨ་ནི་རང་མཚན་སྣང་བ་ལ་ལྟོས་ཏེ་ཨ་ནི་ཁོ་ཕ་གི་མ་འཁྲུལ་བ་འཇོག་ཐུབ་ངེས་ཀྱི་མཐར་གཏུགས་ས་འདྲ་པོ་དེ། གཞན་རིག་མ་འཁྲུལ་བ་ལ་གཏུགས་ཡོང་གི་རེད། གཞན་རིག་མ་འཁྲུལ་བ། གཞན་རིག་མ་འཁྲུལ་བ་ལ་གཏུགས་ཡོང་དུས་དབང་པོའི་མངོན་སུམ། དབང་པོའི་མངོན་སུམ་མ་འཁྲུལ་བ་བཞག་དགོས་ཡ་ཆགས་འགྲོ་གི་རེད། ད་དེ་རེད། རེད་བ། དེ་རེད། ད་དེ་སློབ་དཔོན་ཟླ་བ་གྲགས་པ་དང་དེ་ཚོའི་ལུགས་ལ་བྱས་ན། ཁོ་དབང་པོའི་མངོན་སུམ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྣང་བ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། དབང་པོའི་མངོན་སུམ་འཁྲུལ་ཤེས་རེད་ཟེར་ལབ་ཡོང་དུས་ནི་ད། ཁོ་ཧ་ལམ་ཅིག་གཞི་བཞག་ས་མེད་མཁན། གཞི་རྩ་མེད་མཁན་འདྲ་བོ་ཅིག་ཆགས་ཡོང་གི་རེད། གཞི་རྩ། གཞི་བཞག་ས་མེད་མཁན་འདྲ་བོ་ཅིག་ཆགས་ཡོང་གི་རེད། ཅིག་འཇུ་ས་མེད་མཁན་འདྲ་བོ་ཅིག་ལ། ད་ད་ཅི་ང་ཚོ་འདི་ཞོགས་ཀས་ཁོ་རང་དེ། འདི་ཁོ། འདི་ང་ ང་ཚོ་ཅིག་སྐད་ཆ་ཅིག་དྲིས་ན། འདི་ག་རེ་རེད་ཟེར་དྲི་བ་དྲིས་སོང་ན། དབུ་མ་པ་སེམས་ཙམ་པ། བྱེ་མདོ་གཉིས་མཉམ་དུ་བསྡོམས་བྱས་འགྲིག་གི་ད། བྱེ་མདོ་གཉིས་བསྡོམས་བྱས་འགྲིག་བྱེ་མདོ་གཉིས་བྱས། ཨ་ནི་དབུ་མ་ཐལ་འགྱུར་བ་བྱས། དབུ་མ་རང་རྒྱུད་པ་བྱས། སེམས་ཙམ་པ་དེ་ཚོ་ལ་འདི་ག་རེ་རེད་ཟེར་དྲི་བ་དྲིས་སོང་ན། རེད་བ། ལན་ག་རེ་རྒྱབ་ས་རེད། བྱེ་མདོ་གཉིས་ཀྱིས་ལན་ག་རེ་རྒྱག་གི་རེད་དེ། ལ། ཕྲེང་བ་རེད་ཟེར། ཚང་མ་གི་ཕྲེང་བ་ཡིན་པ་མོས་མཐུན་ཡོད་པས། ཕྲེང་བ་ཡིན་པ་མོས་མཐུན་ཡོད་ཀྱི་རེད་ཚང་མ་རེད་བ། རེད་བ། ད་ཁྱོད་ཚོ་བར་ཁྱད་པར་ག་རེ་ཤོར་འགྲོ་གི་རེད། ཕྲེང་བ་ཡིན་ཟེར་ལབ་གི་རེད་བ། ད་དངོས་གནས་མར་བསམ་བློ་བཏང་དུས་ཁྱད་པར་ཆེན་པོ་ཤོར་འགྲོ་གི་རེད་ད། རེད་བ། ཁྱད་པར་ཆེན་པོ་ཤོར་ཡོང་གི་རེད་བ། དེ་རེད། ད་དེ་ཁོ་བྱེ་མདོ་གཉིས་བྱས་ན། འོ་དེ་ཁོ་རང་དེ་ཡུལ་ཅན་གྱི་དབང་གིས་ཅིག་བཞག་བཞག་རྒྱུ་དེ་འདྲས་དང་བྱེ་མདོ་བྱས་བཞག་མ་ཡིན་པ་རེད་བ། ཁོ་རང་རང་དབང་གི་སྒོ་ནས། རེད་བ། དེ་ཕྲེང་རྡོག་གི་ཨ་ནི། ཕྲེང་རྡོག་རེ་རེ་བྱས། དེ་ཕྲེང་རྡོག་གི་ཆ་ཤས་ལ་ག་རེ་ཡོད་རེད། འབྱུང་བཞི་རྡུལ་ཕྲན་ཆ་མེད་ཀྱིས་བཅིངས་བསྡད་ཡོད་རེད་ད། འབྱུང་བཞི་རྡུལ་ཕྲན་ཆ་མེད་ཤ་སྟག་ཚུར་རུག་རུག་བྱེད་རྒྱུ་རེད། རེད་བ། དེ་ཚོ་ཁོ་ཚོགས་སྟངས་དེ་ཁོ་བར་དང་བཅས་པ་རེད་བ། བར་མེད་པ་མ་ཡིན་པ་བྱས། ཁོ་ཐུག་ན་ཁོ་རང་ཚོ་གོ་ས་འདྲེན་འགྲོ་གི་རེད་བ། མ་ཐུག་པ་བྱས་ནས་ཨ་ནི། རྡུལ་ཕྲན་ཆ་མེད་ཚོ་ལོགས་ཀ་ལོགས་ཀ་བསྡད་ཡོད་ས། རེད་བ། ད་དེ་གི་བྱེད་དུས་ཕྲེང་བ་གི་གཞི་རྩ་འདྲ་པོ་དེ། ཕྲེང་བ་གི་བྱ་བ་བྱེད་ཀྱི་གཞི་རྩ་འདྲ་པོ་དེ། ཁོ་རང་གི་སྒྲུབ་གཞི་རྡུལ་ཕྲན་ཆ་མེད་དུ་ལ་ཆགས་བསྡད་ཡོད་རེད་བ། ད་རྡུལ་ཕྲན་ཆ་མེད་ཤ་སྟག་ཚོ་ཨ་ནི་ཚོགས་སྟངས་གཅིག་གི་ཐོག་ནས། ཚོགས་སྟངས་གཅིག་གི་ཐོག་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཁོ་གྲངས་ཀ་བགྲང་ཡ་ལ་མ་ཎི་བསག་ཡ་གྲངས་ཀ་བགྲང་ཡ་གི་ཁོ་ཕྲེང་བ་ཟེར་ཡ་གི་ཨ་ནི་ཕ་གི་ལ་ག་རེ་ཟ། རྡུལ་ཕྲན་ཆ་མེད་ཚོགས་པའི་གསེབ་ནས། རྡུལ་ཕྲན་ཆ་མེད་ཚོགས་པའི་གསེབ་ནས་ཨ་ནི་ཚོགས་པ་གཅིག་རེད་བ། ཚོགས་པ་རང་མཚན་པ་ཅིག་གྲུབ་ཡོད་ཟེར་ལབ་རེད་ཁོ་ཚོ། རང་དབང་ཅན་གྱི་ཚོགས་པ་ཅིག་རང་དབང་ཅན་གྱི་ཚོགས་པ་ཅིག་གྲུབ་ཡོད། དེ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པའི་ཚོགས་པ་ཡིན་ཟེར་ལབ་རེད་ཁོ་ཚོ་རེད་བ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པའི་ཚོགས་པ། རྟོག་པས་ཁས་བཏགས་ཡོད་མ་རེད་དེ། རེད་བ། ཡིན་ན་ཡང་ཁྱོད་ཚོ་ད་གིན་ཚང་མ་གིས་ཕྲེང་བ་རེད་ལབ་སོང་བ། ཕྲེང་བ་ཡིན་པ་དེ་རྟོག་པས་བཏགས་རེད་ད། རྟོག་པ་དེ་འབྲེལ་བ་ཡོད་རེད། ཕྲེང་བ་ཡིན་པ་དེ་ཕྲེང་བ་གི་གནས་ལུགས་མ་རེད། རང་མཚན་གྱི་གནས་ལུགས་མ་རེད། ཕྲེང་བ་ཡིན་པ་དེ་ག་རེ། རྟོག་པས་བཏགས་དགོས་ཡོད་རེད། སྒྲ་ཡིས་དངོས་སུ་བརྗོད་དགོས་ཡོད་རེད། རེད་བ། དེ་ཡིན་དུས་ད་དེ་ལས་ང་ཚོ་ཕྲེང་བ་རང་ལྡོག་དེ་རྟོག་བཏགས་རེད་ཟེར་དེ་ཟེར། ཕྲེང་བ་རང་ལྡོག་དེ་རྟོག་བཏགས་གཞི་ལྡོག་རང་མཚན་རེད་ཟེར་དེ་འདི་ལབ་དགོས་རེད། ཡིན་པ་དེ། རེད་བ། ཕྲེང་བ་ཡིན་པ་དེ། ད་དེ་ཕྲེང་བ་ཡིན་པ་དེ། ཕྲེང་བ་ཡིན་པ་དེ་ཁོ་རང་རྟོག་པས་བཏགས་ཡ་དེ་ཕལ་ཆེར་གྲུབ་མཐའ་སྨྲ་ཚང་མ་ཁས་ལེན་དགོས་ཤེས་ཀྱི་རེད། རེད་བ། ཕྲེང་བ་ཡིན་པ་དེ། ད་བྱེ་བྲག་སྨྲ་བ་ཏོག་ཙམ་རྙོག་དྲ་ཡོད་རེད། ད་མདོ་སྡེ་པ་ཡན་ཆད་ཚང་མ་གིས་ད་ཁས་ལེན་དགོས་རེད་དེ། ཕྲེང་བ་ཡིན་པ་དེ། རེད་བ། ད་བྱས་ཙང་ད་ཁོ་འདི་ཕྲེང་བ་དེ་ཁོ་རང་ཡུལ་ཅན་བློའི་དབང་གིས་ཕར་ཁས་བཞག་བཞག་མཁན་མ་རེད། ཁོ་རང་རྡུལ་ཕྲན་ཆ་མེད་ཚོགས་པའི་ཚོགས་པ་རང་མཚན་པ་ཅིག་རང་དབང་ཅན་གྱི་ཚོགས་པ་ཅིག་ཁོ་རང་འདི་གསེང་ནས་འདི་གསེབ་ནས་རེད་བ། ཕྲེང་བ་བ་གཉིས་པོ་བློ་སྐྱེ་ས་གི་གསེབ་དེ་ནས་འདི་གསེང་དུ་བ་ཅིག་ནས་སྐྱེ་ཁོ་གྲུབ་ཡོད་ཟེར་ལབ་རེད་ད་དེ། རེད་བ། དེ་ཨ་ནི་བརྗོད་དུ་མེད་པའི་བདག་ཉིད་ཀྱི་ཨ་ནི་རང་མཚན། རེད་བ། དུས་ནམ་ཡང་སྒྲ་གིས་ཇི་ལྟ་བ་བཞིན་དུ་བརྗོད་ཐུབ་ཀྱི་མ་རེད། རེད་བ། ད་དེ་ཡིན་དུས་ཁོ་ཨ་ནི་འདི་གི་ཁོ་རྟེན་གཞི་གྲུབ་པ་བྱས་ནས། རྟེན་གཞི་བྱས་ནས་དེའི་སྟེང་དུ་ཨ་ནི་རང་མ་ཡིན་ཀུན་ལས་ལྡོག་པའི་ཨ་ནི་ལྡོག་ཆོས་སྣ་ཚོགས་པ། ཤེས་བྱ་གྲངས་དང་མཉམ་པའི་ལྡོག་ཆོས་སྣ་ཚོགས་པའི་ཁོ་རྟེན་བྱེད་ཀྱི་རེད་ཟེར་བ། ལྡོག་ཆོས་སྣ་ཚོགས་པའི་རྟེན་བྱེད་ཀྱི་རེད། འདི་ཁོ་རང་ཉིད་གྲུབ་ཙམ་ནས་ཀ་བ་མ་ཡིན་པའི་ངོ་བོ་ལོག་ཡོང་གི་རེད་བ། ཀ་བ་ལས་ལྡོག་པའི་ལྡོག་ཆོས་ཅིག་ཁོའི་ཁ་ནས་སླེབས་ཡོང་གི་རེད། དེ་རྟོག་བཏགས་རེད། ཀ་བ་ལས་ལྡོག་པའི་ལྡོག་པ་དེ་རྟོག་བཏགས་རེད་རོ། རྟོག་པས་བཏགས་ཙམ་གྱི་ཨ་ནི་སྤྱི་མཚན་གྱི་ལྡོག་ཆོས་མང་པོ་ཅིག་རེད་བ། ཨ་ནི་རང་མཚན་གྱི་གནས་ལུགས་ནང་ལ་ཨ་ནི་གང་ལ་བསགས་བཞག་ཡོད་རེད་ད་ཁོ། རེད་བ། ད་ས་ཤོད་དུས་ད་འདི་བྱས་པ་རེད། མི་རྟག་པ་རེད། རེད་བ། དེ་ཕྲེང་བ་རེད། དེ་དངོས་པོ་རེད། རེད་བ། དེ་ཤེས་བྱ་རེད། དེ་བདག་མེད་རེད། དེ་ཡོད་པ་རེད། ད་ག་ཚོད་ལབ་ལབ་རེད་ད། རེད་བ། ཐ་སྙད་མང་པོ་ཡོད་རེད་བ། འདི་ཀ་བ་མ་རེད། འདི་བུམ་པ་མ་རེད། རེད་བ། འོ་དེ། ཡིན་མ་ཡིན་སྐད་ཆ་ཅིག་སླེབས་ཀྱི་འདུག་བ། ཡིན་མ་ཡིན་གྱི་སྐད་ཆ་དེ་སླེབས་དུས་ནི་ཁོ་ར་རྟོག་པ་ནང་ལོགས་ཀྱི་བསམ་བློ་གི་ཁོ་ཐ་སྙད་དང་འབྲེལ་ནས་སླེབས་ཀྱི་ཡོད་རེད་བ། ཐ་སྙད་དང་འབྲེལ་ནས་སླེབས་ཀྱི་ཡོད་རེད་བ། འོ་དེ། ད་ཁ་ལག་རེ་བྱས་ན་འདི་ཞིམ་པོ་མི་འདུག་འདི་ཞིམ་པོ་རེད་ཟེར། ད་ཞིམ་མ་ཞིམ་དང་། ཨ་ནི་སྙིང་རྗེ་མ་རྗེ་དང་སྙན་མི་སྙན་དང་། ད་དེ་འདྲ་བྱས་ནས་ཁོ་སླེབས་ཡོད་རེད་ཁོ་རེད་བ། རང་མཚན་གྱི་གནས་ལུགས་གང་ནས་སླེབས་ཡོད་ཟེར་གི་ཁོ་ཚོ་རེད་བ། འོ་དེ། དེ་བྱེད་དུས་རྦད་དེ་ཁོ་རང་། ཁོ་ཡུལ་ཅན་དང་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་ཁོ་རང་རང་མཚན་གྱི་གནས་ལུགས་རང་དབང་ཅན། རེད་བ། དེ་ཡང་ཨ་ནི། རྡུལ་ཕྲན་ཆ་མེད་བསགས་པའི་ཕྱི་རོལ་དོན་གྱི་བདེན་པར་གྲུབ་པའི་དངོས་པོ། རེད་བ། དེ་འདྲའི་གཅིག་ཕྲེང་བ་ཡོད། དེ་འདྲའི་ཡིན་མཁན་ཕྲེང་བ་ཅིག་ཡོད་ཟེར་ལ་ད་ཁོ་བྱེ་མདོ་གཉིས་ཀྱིས། ལབ་ཀྱི་རེད་བ། ད་ཁྱོད་ཚོ་ལན་ལོགས་ཀ་ལོགས་ཀ་རྒྱག་གི་རེད་བ། ད་ཚོགས་འདུ་ཚོགས་ཡ་རེད། ཚོགས་འདུ་ཚོགས་ཡ་རེད། ཚོགས་འདུ་ཚོགས་ཡ་རེད་བ། མདོ་སྡེ་པའི་དག་ཆ་གཅིག་བརྗོད། སེམས་ཙམ་པའི་དག་ཆ་འདྲ་བོ་གཅིག་བརྗོད། དབུ་མ་པའི་དག་ཆ་གཅིག་བརྗོད་རེད་བ། དག་ཆ་འདྲ་བོ་བཞག་ནས་འདི་ནང་བཞིན་བྱས་ནས་སོ་སོ་བཞག་ནས་ཨ་ནི་ཚོགས་འདུ་ཚོགས་ཡ་རེད་བ། རིགས་པའི་དཔྱད་པ་བྱེད་ཡ་རེད་བ། འོ་དེ། ད་ང་ཚོ་ད་ལྟ་འདི་ཁོ་རང་སློབ་དཔོན་ལེགས་བཤད་སྙིང་པོ་ལུང་དེ། ཨ་ལས་འདི་གར་ས། ལུང་ཕྱི་མ་དེ། ལུང་ཕྱི་མ་དེ་བལྟས་ཚེ་གསལ་བ་རེད་ཅེས་མི་འདུག་འོ་འདུག་འོ་དེ་དཔྱད་པ་བྱེད་རྒྱུ་རེད། དཔྱད་པ་དེ་ཉིད་དུ་བྱེད་རྒྱུ་ཞིག་ད། ད་ད་ངས་ང་ཚོ་མཚམས་དེ་ནས་ཡིན་ད། དེ་ལྟར་བྱས་ན་བློ་ལ་སྣང་བ་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི། ད་ད་ལྟ་ང་ཚོ་དགོངས་པ་རབ་གསལ་ནང་ལ་བློ་གནོད་མེད་ཟེར་སྐད་ཆ་དེ་མི་འདུག་བ། ཡོད་མ་རེད། བློ་གནོད་མེད་སྐད་ཆ་དེ་ད་ང་ཚོ་ལེགས་བཤད་སྙིང་པོ་ནང་ལ། དབུ་མ་རང་རྒྱུད་པ་ནང་ནས། གཟུགས་ཚོར་ལ་སོགས་པ་ཐ་སྙད་འདོད་པའི་བློའི་དབང་གིས་ཡོད་པར་འཇོག་མི་ནུས་ལ། རེད་བ། གནོད་པ་མེད་པའི་དབང་པོའི་ཤེས་པ་ལ་སོགས་པ་ལ་སྣང་བའི་དབང་གིས་ཡོད་པར་འཇོག་ནུས་པར་འདོད་པས། བློའི་དབང་གིས་བཞག་མ་བཞག་ཅེས་པའི་བློ་ལ་ཡང་ཁྱད་པར་ཆེའོ་ཟེར་བ། གནོད་པ་མེད་པའི་དབང་པོའི་ཤེས་པ་ལ་སོགས་པ་ལ་སྣང་བའི་དབང་གིས་ཟེར་གྱི་འདུག་དེ་གནོད་པ་མེད་པ་ཟེར་དེ་ཡོད་རེད། ལེགས་བཤད་སྙིང་པོ་ནང་ལ་ཡོང་གི་རེད། ད་དེ་དང་འབྲེལ་ནས་ང་ཚོ་ཡིག་ཆ་དེ་ཚོ་ནང་ལ་ད། དགག་བྱ་ངོས་འཛིན་བྱས་ཡོང་དུས་ཙམ་པ་ནི་དགག་བྱའི་གྲུབ་ཚུལ་བཤད་དུས། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་རེད་བ། གཞི་ལམ་རྣམ་གསུམ་ནི་བདེན་མེད་དུ་གྲུབ་པའི་དགག་བྱའི་ཆོས་སུ་ངེས་ཏེ་ཟེར་བ། རེད་བ། དབུ་མ་སྣང་བ་ལས་ཟེར་ཡོང་གི་ཡོད་བ། དབུ་མ་སྣང་བ་ལུང་དྲངས་ནས་འགྲོ་ཡོད་བ། འོ་དེ་དེ་རེད་ད། བདེན་པ་དང་དོན་དམ་དང་ཡང་དག་པར་ཡོད་པ་དང་དེར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ་ཟེར་ཡ་དེ། རེད་བ། ད་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ཟེར་འདི་བར་དུ་འགྲོ་སོང་ང་། ད་ཚུར་ད་དོགས་པ་སླེབས་ཀྱི་འདུག་དོགས་པ་སླེབས་ཀྱི་འདུག་ད་ལྟ་དོན་དམ་པར་གྲུབ་མ་གྲུབ་ཟེར་ཡ་དེ་ཚོ་ཨ་ནི་བློ་ལ་སྣང་བའི་དབང་གིས་བཞག་པ་མིན་པ་དོན་གྱི་སྡོད་ལུགས་སུ་ཡོད་པ་གཅིག་ལ་ཨ་ནི་དོན་དམ་པར་གྲུབ་པ་སྐད་ཆ་བཤད་སོང་བ་ཟེར་བ། སྐད་ཆ་བཤད་སོང་བ། དབུ་མ་སྣང་བ་ནང་ལས་སྐབས་གཅིག་ལ་ཡང་དག་པའི་ཤེས་པས་ཨ་ནི་སྐྱེ་བ་ལ་སོགས་པ་མ་གྲུབ་པ་དེ་འདྲ་ཅིག་ལ་ཨ་ནི་དོན་དམ་པར་སྐྱེ་བ་མེད་པ་ཟེར་དེ་འདྲ་གསུངས་བཞག་འདུག་བ་ཟེར་བ། ཁོ་དོན་དམ་པར་ཡོད་མེད་ཟེར་ཡ་དེ། ཡང་དག་པའི་ཤེས་པ་ཟེར་ཡ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་རོ། སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཁོ་ཡུལ་ལ་བསྡད་ཐུབ་མཁན་འདྲ་པོ་དེ་ཚོ་ལ་དོན་དམ་པར་གྲུབ་པ། དེ་ལས་ཡུལ་ལ་མེད་མཁན་དེ་ཚོ་ལ་དོན་དམ་པར་མེད་པ། འོ་ད་དེ་འདྲ་ཅིག་བཞག་འདུག་བ། དེ་གཉིས་འདྲ་གི་མི་འདུག་བ་ཟེར་བ། ད་ལྟ་འདིའི་ཁ་ཐུག་གི་དགག་བྱ་ངོས་འཛིན་བྱས་དང་དབུ་མ་སྣང་བའི་གཞུང་ནང་གསུང་ཡ་གཉིས་རྦད་ལོགས་ཀ་ཆགས་སོང་བ་ཟེར་ནས་དོགས་པ་ཅིག་སླེབས་ཡོད་རེད་ད། ད་དོགས་པ་ཅིག་སླེབས་ཡོང་དུས། ཨ་ནི་སྔ་མའི་ཡོད་འཛིན་དང་ཕྱི་མའི་ཡོད་འཛིན་ཟེར་ཡ་གི་རྗེ་རིན་པོ་ཆེ་གི་ཡོད་འཛིན་གཉིས་ངོས་འཛིན་བྱས་རོ། སྔ་མའི་ཡོད་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་ཡོད་འཛིན་ལ་ནི་ཕྱི་མའི་ཡོད་འཛིན་དགོས་སོ་ཟེར་འདི་རོ། འདི་ལས་དོགས་སེལ་གནང་དགོས་དོགས་སེལ། ད་འདི་ང་ཚོ་མ་ཕར་ཀློག་འགྲོ་གི་ཡིན་ད་མེད་གི་ས་བཅད་མགོ་བར་དུ། འོ་ན་སྣང་བ་ལས་ཟེར་དུ་དབུ་མ་སྣང་བ་བྱས་རོ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། ག་རེ་ཅིག་ལ་གོ་དགོས་རེད་ཟེར་ན། དོན་དམ་པར་སྐྱེ་བ་མེད་ཟེར་ག་རེ་ཅིག་ལ་གོ་དགོས་རེད་ཟེར་ན། འདི་དག་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་ཤེས་པར་འགྱུར་རོ། སྲིད་པ་འདུ་བ་ཟེར་བ། ཡང་དག་པའི་ཤེས་པ་དེ་ག་རེ་རྒྱག་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས། ད་ང་ཚོ་དོན་དམ་བདེན་པ། དོན་དམ་བདེན་པ་ཟེར་དོན་དམ་དུ་ཁོ་རང་ཡུལ་ཅན་ལ་སྦྱར་བ། ཡུལ་ཅན་དམ་པ་རེད་བ། ཡུལ་ཅན་དམ་པ། ཡུལ་ཅན་རྣམ་གཅོད་ནང་ནས་མཆོག་གམ་ཡུལ་ཅན་དམ་པ། ཕ་གི་ཆོས་ཉིད་ཇི་ལྟ་བ་བཞིན་དུ་མངོན་སུམ་དུ་ཇི་ལྟ་བ་བཞིན་དུ་གཟིགས་བསྡད་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་དེ་ཡུལ་ཅན་དམ་པ་བྱས། འོ་དེ་ལ་ཇི་ལྟར་སྣང་ཞིང་སྣང་བ་ལྟར་དུ་གྲུབ་པ་ཁོ་དོན་ལ་གནས་པའམ་བདེན་པས་ན་དོན་དམ་བདེན་པ་རེད་བ། འོ་དེ་རེད་ད། འོ་དེ་ཡིན་དུས་ད་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་པ་ལ་བཞག་འདུག་བ། ཡང་དག་པའི་ཤེས་པས་ཡུལ་ཅན་ཡང་དག་པའི་ཤེས་པ་དེ་གིས་ཁོ་སྐྱེ་བ་ལ་སོགས་པ་མ་གྲུབ་པ་དེ་ངོ་ལས་མེད་པ་རེད་བ། དེ་གིས་མ་གཟིགས་པ་དེ་ངོ་ལས་མེད་པ་ཅིག་ལས་དོན་དམ་པར་སྐྱེ་བ་མེད་པ་ཤེས་འདུག་བ་ཟེར་བ། ད་དེ་ཡིན་ན་སྐབས་དེ་ནི་དོན་དམ་པར་ཡོད་མེད་ཟེར་ཡ་དེ་ཡང་དག་པའི་ཤེས་པ་དེ་གིས་གྲུབ་མ་གྲུབ་ལས་རེད་བ། ཡང་དག་པའི་རིགས་ཤེས་ཀྱིས་ནི་ཁོ་རྙེད་པའམ་གྲུབ་པ་ཅིག་བྱུང་ན་ནི་དོན་དམ་པར་གྲུབ་པ། དེ་མ་གྲུབ་པ་དང་མ་རྙེད་པ་ཅིག་བྱུང་ན་དོན་དམ་པར་མེད་པ་ཟེར་དེ་ལ་བྱ་དགོས་མ་རེད་པས། ད་གིན་རྟགས་ལས་ཁྱེད་རང་ཚོ་དོན་དམ་པར་གྲུབ་པའི་གྲུབ་ཚད་བཤད་དུས་བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པ། བློ་ལ་སྣང་བའམ་བློའི་དབང་གིས་བཞག་པ་མིན་པར། ད་ཕ་ད་གིན་ཕྲེང་བ་འདི་ང་ཚོ་རང་རྒྱུད་པའི་ལུགས་ལ་བློ་གནོད་མེད་ལ་ཕྲེང་བ་འཛིན་པའི་རྟོག་པས་ཕར་བཞག་པ་ཡིན་རོ། ཕར་བཞག་པ་ཡིན། ག་ཚད་བཞག་ཡོད་ཟེར་ན། རོ། ད་ཚད་ཅིག་ཡོད་བ། ཚད་ཅིག་ཡོད་བ། ཁོ་100%ཡུལ་ཅན་རྟོག་པས་བཞག་ཆོག་རེད་དེ་ཡོད་མ་རེད། འོ་དེ་བྱས། ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི་དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱིས་སྐྱེ་བར་དང་ཡོད་པར་གྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན། རེད་བ། ཁོ་རིགས་ཤེས་ཀྱི་ངོར་ཁོ་སྐྱེ་མི་སྐྱེ་བལྟ་དགོས་ཡ་ཅིག་དང་རིགས་ཤེས་ཀྱིས་གྲུབ་མ་གྲུབ་ལ་ཨ་ནི་དོན་དམ་པར་སྐྱེ་བ་ཡོད་པ་དང་དོན་དམ་པར་ཡོད་པ་ཟེར་དེ་འདྲ་ཅིག་ལ་སྦྱར་འདུག་བ། རེད་བ། དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱི་ཨ་ནི་རིགས་ངོ་ལ་ཡང་ཡོད་མེད། རེད་བ། རིགས་ངོ་ཡོད་མེད་ཀྱི་སྐད་ཆ་ཅིག་བཤད་བཤད་འདུག་བ། ཨ་ནི་དེ་དང་དེ་ད་གིན་གོང་དུ་དགག་བྱ་གྲུབ་པའི་གྲུབ་ཚད་གཉིས་དེ་འདྲ་མ་སོང་བ་ཡ། འོ་དེ་གི་དོན་དག་ག་རེ་བཤད་ཀྱི་ཡིན་པ་ཟེར་ན། ད་བདེན་ཏེ། འོ་བདེན་པ་རེད། དབུ་མ་སྣང་བ་ལས་ད་ག་རང་ཁྱེད་རང་གིས་ཚུར་རྩོད་པ་བརྒྱབ་པ་ནང་བཞིན་ཟེར་དགོས་རེད། དོགས་པ་བཀོད་པ་ནང་བཞིན་གསུངས་ཡོད་རེད། བདེན་པ་རེད། བདེན་ཏེ། ད་ག་རེ་རེད་ཟེར་ན། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་ལ་གཉིས་ཤེས་དགོས་ཏེ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས་དེ་སྔར་བཤད་པ་ལྟར། དེ་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ། དོན་གྱི་སྡོད་ལུགས་སུ་ཡོད་པ་ལ་ད་ང་ཚོ་དངོས་ལན་བྱས་ན་རེད་བ། དེ་སྔར་བཤད་པ་ལྟར། སྔར་བཤད་པ་ལྟར། ང་ཚོ་བློ་ལ་ཡ་བཞག་དེ་ལས་མ་གྲུབ་པ་གཅིག་དང་ཟེར་མ་ཡིན་པ་བྱས་རེད་བ། སྔར་བཤད་པ་ལྟར་གྲུབ་པ་གཅིག་དང་ཟེར་ལབ་བྱས་ན་ཁོ་དེ་ཁ་ཐུག་མ་འདྲ་ཆེ་ངེས་འདྲ་ཅིག་ཡོང་གི་ཡོད་རེད། དེ་སྔར་བཤད་པ་ལྟར་གྲུབ་པ་གཅིག་དང་། ཡིན་ན་ད་མ་གྲུབ་པ་གསུངས་བཞག་འདུག་བ། རྒན་དཔལ་ལྡན་ཁྲོ་བོ་ལགས་ཀྱིས་འདི་ལ་དཔྱད་པ་གནང་ཡོད་རེད། འདི་གཟིགས་དང་། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ། རེད་བ། ད་གིན་དེ་ལྟར་བྱས་ན་ཟེར་ཏེ་ང་ཚོས་དགག་བྱ་ངོས་འཛིན་བྱས་ཡིན་པ། འོ་དེ། བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ། དོན་གྱི་སྡོད་ལུགས་སུ་ཡོད་པ་ལ། དོན་དམ་དུ་ཡོད་པར་བཞག་པ་གཉིས་ཀྱི་དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡང་ཡོད་ལ། ཕྱི་མའི་དོན་དམ་དང་དེའི་ངོར་གྲུབ་པ་ཟེར་རྒྱུ་མ་རེད་ད། དེར་ཡོད་པ། དེར་ཡོད་པ་གཉིས་ཀ་ཡང་མི་སྲིད་དོ། རེད་བ། ད་རྒྱུ་མཚན་དེ་ན་ག་རེ། རྒྱུ་མཚན་དེ་ན་ད་སྔ་མའི་དོན་དམ་དུ་ཡོད་མེད་དང་ཕྱི་མའི་དོན་དམ་ཡོད་མེད་ཀྱི་ཁྱད་པར་གཉིས་གསུངས་ནས། དེ་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ། རེད་བ། ད་ག་རེ་གསུང་དགོས་རེད་ཟེར་ན། ཕྱི་མའི་དོན་དམ་དེ་ག་རེ་བཞག་བློའི་དབང་གིས་བཞག་པ་མིན་པའམ་དོན་གྱི་སྡོད་ལུགས་སུ་ཡོད་པ་དེ་རེད་བ། བློའི་དབང་གིས་བཞག་པ་མིན་པའམ་དོན་གྱི་སྡོད་ལུགས་སུ་ཡོད་པ་ལ། དོན་དམ་དུ་ཡོད་པ་བཞག་ནས། ཨ་ནི་ ད་བློའི་དབང་གིས་བཞག་པ་མིན་པའི་དོན་གྱི་སྡོད་ལུགས་སུ་ཡོད་ན། རེད་བ། དོན་གྱི་སྡོད་ལུགས་སུ་ཡོད་པ་དེ་ཕྱི་མའི་དོན་དམ་དུ་ཡོད་ཚུལ་ཡོད་པའི་ཚེ་དེ་བྱས་རེད་བ། དེ་ཡོད་ན་ཡང་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཐལ། ཁྱབ། སྔ་མའི་དོན་དམ་ག་རེ་བཞག་དགོས་རེད། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས། རེད་བ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་བཞག་རེད་བ། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་བཞག་དགོས་རེད་ད། རེད་བ། དེ་ལས་སྒོམ་བྱུང་དང་བསམ་བྱུང་དང་ཐོས་བྱུང་གསུམ་ཀ་འདུག་བ། འོ་འདུག་དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་སྔ་མའི་དོན་དམ་བཞག་ནས། ད་བློ་གནོད་མེད་ལ་སྣང་བ་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ཡོད་ན། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱིས་རྙེད་དགོས་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་གྲུབ་དགོས་རེད་ཟེར་དགོས་རེད། གོ་སོང་། རེད་བ། གྲུབ་དགོས་དེ་ག་རེ། ཨོ། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ། བདེན་པར་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་བློ་ཡིན་པའི་ཕྱིར་རོ། བདེན་པར་གྲུབ་པ་ཞིག་ཡོད་ན་ཏག་ཏག་ཁོ་རྙེད་ཐུབ་ངེས་ཡུལ་ཅན་དུ་ཆགས་བསྡད་ཡོད་ད། ད་དེ་འདྲ་བོ་བསམ་བཏང་ཤེས་འགྲིག་གོ་རེད། ང་ཚོ་ཁ་སང་དཔེ་ཅིག་བཞག་ཡིན་པ། དངུལ་དང་དེ་ཚོ་དངོས་གནས་ཡིན་མིན་ལྟ་ས་གི་མེ་ཤིན་ཞིག་འདུག་བ། ཁོ་དེ་ནང་ཕར་བཏང་སོང་ན། ཁོ་ཐར་བཏང་སོང་ན། ཁོ་ཚོ་དངུལ་ཁང་ཡིན་ན་རེད། དངུལ་སྤྲད་ས་དེ་གི་ཁོ་དངུལ་རྫུན་མ་མ་ཡིན་པ་ཞིག་ཁོ་ངོས་འཛིན་བྱེད་ཀྱི་འདུག་བ། དངུལ་དངོས་གནས་ཡིན་པ་ངོས་འཛིན་བྱེད་ཀྱི་འདུག་བ། ཁོ་མེ་ཤིན་དེ་གི་ཁོ་དངུལ་དངོས་གནས་ཡིན་མ་ཡིན་ཁོས་གི་བརྒྱ་ཆ་100་ནས་100་ཐམ་པ་ཁོས་ཐག་ཆོད་ཀྱི་རེད་ད། དངུལ་དངོས་གནས་ཡིན་ན་ཁོས་བརྩི་གི་རེད། མ་ཡིན་ན་བརྩི་གི་མ་རེད་དེ། རེད་བ། དེ་ནང་བཞིན་ཨ་ནི། གཟུགས་སྒྲ་ལ་སོགས་པ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་ཅིག་གྲུབ་ཡོད་ན། རྟག་པ་མཐའ་བཟུང་གི་ཚུལ་གྱིས་ཅིག་གྲུབ་ཡོད་ན། ག་པར་གྲུབ་དགོས་རེད། ཡུལ་ཅན་ག་རེ་གི་ཡུལ་ལ་སླེབས་དགོས་རེད། ཡུལ་ཅན་ག་རེ་གིས་རྙེད་དགོས་རེད་ཟེར་ན། དེ་ཁོ་ན་ཉིད་ལ་ཚུལ་བཞིན་དུ་དཔྱོད་པའི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱིས་རྙེད་དགོས་རེད། རིགས་ཤེས་ཐོས་བྱུང་། བསམ་བྱུང་། སྒོམ་བྱུང་དེ་འདྲ་གང་ཡང་རུང་གཅིག་གི་ཡུལ་ལ་སླེབས་དགོས་རེད་ཁོ་ལ། རེད་བ། སླེབས་དགོས་རེད་ད་ཁོ། ད་སྤྱི་ཡོངས་དེ་དེ་གསུམ་གང་རུང་ཡུལ་ལ་སླེབས་ཀྱི་ཡོད་མ་རེད་བ། སླེབས་ཐུབ་ཀྱི་མེད་པ་ཡིན་དུས་ཨ་ནི། བདེན་པར་གྲུབ་པ་ཡོད་མ་རེད། དོན་དམ་པར་གྲུབ་པ་ཡོད་མ་རེད། རེད་བ། འདི་གནད་འགག་ཅིག་རེད་ད། ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་ཡོད་ཚུལ་འདི་ཡིན་ད་ང་ཚོ། ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་དུ་ཡོད་དགོས་ཏེ། ད་ཕྱི་མའི་དོན་དམ་དུ་ཡོད་པ་དེ་ང་ཚོ་སྐབས་དེ་བདེན་པར་ཡོད་མེད་དཔྱོད་པའི་ག་རེ་ཟ། སྐབས་དེ་དགག་བྱ་ངོས་ཟིན་རྒྱུ་གི་ཨ་ནི། བདེན་པར་མེད་པའི་ལོག་ཕྱོགས། སྟོང་ཉིད་དེ་བདེན་གྲུབ་བཀག་ཙམ་ཞིག་མེད་དགག་ལ་བཞག་དགོས་རེད་བ། ད་སྟོང་ཉིད་ཀྱི་དགག་བྱ་བདེན་གྲུབ་བཀག་ཙམ་ཞིག་མེད་དགག་ལ་འཇོག་རྒྱུ་གི་གང་བཀག་རྒྱུ་གི་དགག་བྱ་ཏག་ཏག་དེ་ད་ཕྱི་མའི་དོན་དམ་དུ་ཡོད་པ་དེ་ཆགས་བསྡད་དགོས་རེད། རེད་བ། ཕྱི་མའི་དོན་དམ་དུ་ཡོད་པ་དེ། རེད་བ། དེ་ཡིན་དུས་ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་དུ་ཡོད་དགོས་ཏེ་ཟེར་སོང་ད། ལ། ག་རེ་ཟ། ཕྱི་མའི་དོན་དམ་དུ་ག་རེ་རེད་སོང་། འོ་དེ་དེ་དེ། ད་ཕྱི་མའི་དོན་དམ་དེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་རང་གི་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་རེད་བས། དོན་གྱི་སྡོད་ལུགས་སུ་ཡོད་པ། བློ་ཡི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ། དོན་གྱི་སྡོད་ལུགས་སུ་ཡོད་པ། བློའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་གྲུབ་པའམ་ཡོད་པ་དེ་ཕྱི་མའི་དོན་དམ་དུ་བྱས་རེད་བ། ད་དེར་ཡོད་པ་ཟེར་དུས་དེར་གྲུབ་པ། དེ་འདྲ་ཅིག་གི་ངོ་བོ་ལ་གྲུབ་པའི་ཆོས་ཅིག་ཡོད་ན། ཕྱི་མའི་དོན་དམ་དུ་གྲུབ་སོང་བ་རེད་བ། ད་ཕྱི་མའི་དོན་དམ་དུ་གྲུབ་ན་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཐལ། ཁྱབ། དགོས་ཏེ་ག་རེ། དེ་ཁོ་ན་ཉིད་ལ་ཚུལ་བཞིན་དུ་དཔྱོད་པའི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་དགོས་པའི་ཕྱིར། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱིས་རྙེད་དགོས་པའི་ཕྱིར། རྙེད་དགོས་ཏེ་ག་རེ། དེ་ཁོ་ན་ཉིད་ལ་ཚུལ་བཞིན་དུ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ། རེད་བ། ཕྱི་མའི་དོན་དམ་དུ་ཡོད་མེད་དཔྱོད་པའི་ཡུལ་ཅན་མཐར་ཐུག་པ་དེ་ཡིན་པའི་ཕྱིར། གོང་ན་མེད་པ་མཐར་ཐུག་པ་དེ་ཡིན་པའི་ཕྱིར་རོ། ད་གིན་འདི་བསམ་གཏོང་ཞིག་ད་དཔེ་དེ་མེ་ཤིན་བརྗོད་པ། དངོས་གནས་ཡིན་ངེས་ཡིན་མིན་ལྟ་མཁན་གྱི་མེ་ཤིན་བརྗོད་པ་དེ། དེ་ཚང་མ་གི་ཚད་འཛིན་བྱེད་ཀྱི་རེད་བ། རེད་བ། ཚང་མ་གི་ཚད་འཛིན་དེ་འདི་འདྲ་ཅིག་ལ་བཞག་རེད་བ་ད། ཁོ་ད་ཐ་སྙད་མང་པོ་ཡོད་རེད། ཁོ་རང་མི་བསླུ་བའི་ཆོས། མི་བསླུ་བའི་ཆོས། དེ་ཁོ་ན་ཉིད། དེ་བཞིན་ཉིད། རེད་བ། ཨ་ནི་དོན་དམ་བདེན་པ་ལ་སོགས་པ་ཁོ་རང་ལ་གནས་ལུགས་མཐར་ཐུག་དེ་ལ་ཁོ་ཐ་སྙད་མང་པོ་འདུག་བ། ཐ་སྙད་མང་པོ་འདུག་བ། གང་ལྟར་ཀྱང་མ་ལྟར་ཀྱང་འཕགས་པའི་མཉམ་གཞག་གི་ཨ་ནི་ ཕ་གིའི་གཟིགས་ངོ་ལ་ཁོ་ཏག་ཏག་བསྡད་བསྡད་མཁན་ཅིག་གཉིས་སྣང་གི་སྤྲོས་པ་ཉེ་བར་ཞི་བའི་ངེས་ཤེས་དབྱིངས་དེ་ལ་ཁོ་ཏག་ཏག་ལྷག་ཡོང་མཁན་དེ་ཚོ་ལ་དོན་དམ་བདེན་པ། ཤེས་བྱ་ངོ་མ། རེད་བ། ཤེས་བྱ་ངོ་མ། ད་དོན་དམ་པ་ཟེར་ཡ་དེ་ང་ཚོ་དོན་ཡང་ཡིན། དམ་པ་ཡང་ཡིན་ཟེར་གཉིས་ཀ་ཁོ་ཡུལ་ལ་མར་སྦྱར་བཤད་ན། དོན་དམ་པ་ཞེས་པའི་དོན་ག་རེ་ལ་སྦྱར་དགོས་རེད། ལ། ད་དེ་རྟོགས་པར་བྱ་བ། ཤེས་པར་བྱ་བའམ་རྟོགས་པར་བྱ་བ་དེ་ཚོ་ལ་དོན་ཟེར་དགོས་རེད་ད། ཧ་གོ་ཡ་ཡོད་རྒྱུ་གི་གནས་ཚུལ་ཡོད་རེད་བ། དེ་ཚོ་ཚང་མ་ལ་དོན་ཟེར་གི་རེད་བ། དོན་ཟེར་གི་རེད་བ། ད་དམ་པ་ཟེར་དུས་དོན་དག་ག་རེ། ལ། དམ་པ་ཟེར་ན། མེད། སྤྱིར་བཏང་ང་ཚོ་དམ་པ་ཟེར་ན་ག་རེ་ལ་གོ་དགོས་རེད། ལ། སྐྱེས་བུ་དམ་པ་ཟེར་དུས། སྐྱེས་བུ་དམ་པ་ཟེར་ན་སྐྱེས་བུ་མཆོག་དེ་ཚོ་གོ་དགོས་རེད་བ་ད། རེད་བ། སྐྱེས་བུ་དམ་པ། སྐྱེས་ཆེན་དམ་པ་ཟེར་གི་འདུག་འོ་དེ། ཁོ་དམ་པ་ཟེར་དེ་མཆོག་ལ་གོ་དགོས་རེད། རེད་བ། ད་དེ་ཡིན་དུས། ད་ལྟ། དམ་པ་དང་། དོན་དང་དམ་པ་གཉིས་ཀ་ཡུལ་ཁོ་རང་ལ་མར་སྦྱར་བཤད་ན་ད་སྟོང་ཉིད་དེ། ཤེས་པར་བྱ་བ་རྣམས་ཀྱི་ནང་ནས་མཆོག་དེ་རེད་ཟེར་ད་མཆོག་རེད་བ། ཁོ་མཆོག་ཡིན་སྟངས་ག་རེ་རེད་ཟེར་ན། སེམས་འདུལ་སྦྱོང་བྱེད་ཡ་ལས་ཁོ་ཕ་གིའི་བེད་སྤྱོད་ཆེ་ཤོས་དེ་རེད་ད། རླབས་ཆེ་ཤོས་དེ་ནས་བྱེད་ཐུབ་ཀྱི་རེད་ཟེར་བ། དེ་མཐོང་སོང་ན། དེ་འདྲས་ཀྱི་དོན་སྟོང་པ་ཉིད་དེ་གནས་ལུགས་སྟོང་ཉིད་ཀྱི་གནས་ལུགས་དེ་མཐོང་སོང་ན་སེམས་འདུལ་ཡ་གི་ད། ཕ་གི་ལ་ཐབས་མཆོག་ཏུ་གྱུར་པ་དེ་འདི་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་ན་ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་ལ་གནོད་ཡོང་གི་ཡོད་རེད་བ། ཉོན་མོངས་ཐམས་ཅད་པས་ལས་སླ་པོ་བྱས་ནས་ང་ཚོ་ཕར་བཟོ་ཐུབ་རེད། དེ་བྱེད་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་ཚོ་ར་ཤི་ཡ་དང་དེ་ཚོ་དམག་རྒྱག་གི་འདུག་དམག་ནང་ཁོ་ཚོ་ད་རྡུལ་ཕྲན་མཚོན་ཆ་རེད་བ། རྡུལ་ཕྲན་མཚོན་ཆ་ནང་ཆགས་བསྡད་ཡོད་རེད་ད། རྡུལ་ཕྲན་མཚོན་ཆ་ཡོད་ན་ཁོ་ཚོ་ལས་སླ་པོ་ལག་པ་འཆང་ས་རག་གི་མི་འདུག་འོ་དེ་ནང་བཞིན་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཉོན་མོངས་དེ་ཚོ་ང་ཚོ་ལ་ལས་སླ་པོ་ལག་པ་འཆང་ས་མེད་མཁན་ཆགས་འགྲོ་གི་རེད་ད། ཚེ་ཚེ་གཏོང་ས་མེད་མཁན་ཆགས་འགྲོ་གི་ཡོད་རེད། དོན་ཡང་སྟོང་ཉིད་ལ་སྦྱར། དམ་པ་ཡང་སྟོང་ཉིད་ལ་སྦྱར་ན་དེ་འདྲ་སྦྱར་ཡ་རེད་དོ། དེ་འདྲ་སྦྱར་ཡ་རེད་དོ། ཤེས་པར་བྱ་བ་རྣམས་ནི་སྟོང་ཉིད་ཟེར་དུས་ཙང་ང་ཚོ་དེ་གལ་ཆེན་པོ་བརྩི་ཡ་དེ། ཤེས་པར་བྱ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ། མཆོག་ཏུ་གྱུར་པ་དེ་བསམ་བློ་བཏང་དང་རོ། ད་ག་རེ་ཟ། དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་བྱས་རོ། ཁྱབ་ཀྱང་། ཁྱབ་སྟངས་དེ་ཤེས་སོང་བ། ཁྱབ་སྟངས་དེ་ཤེས་དགོས་རེད། གནད་འགག་ཆེན་པོ་རེད། སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། ད་ང་ཚོ་ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་ཡོད་པ་འཛིན་པ་དེ་བདེན་འཛིན་ལྷན་སྐྱེས་མ་རེད་ཟེར་བ། ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། རེད་བ། ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། འོ་དེ། སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། ད་དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ་ཟེར་བ། ད་དེ་རྙོག་དྲ་ཡོད་རེད་ད། དེའི་བདེན་འཛིན་ལ་ནི་ཟེར་དུས་ཙམ་པ་ནི་དེ་སྒྲ་འཇུག་ས་དེ་སྔ་མའི་ཡུལ་འཛིན་ལ་གོ་འགྲོ་མཁན་གཅིག་ཡོད་རེད་ཡ། སྔ་མའི་ཡུལ་འཛིན་ལ་གོ་འགྲོ་མཁན་གཅིག་ཡོད་རེད། རེད་བ། ད་སྔ་མའི་ཡུལ་འཛིན་ལ་གོ་འགྲོ་ན་དེ། ཕུང་སོགས་ཀུན་རྫོབ་པའི་ཆོས་དེ་ཚོ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པ་དེ་བདེན་འཛིན་ཡིན་ཟེར་དགོས་རེད། རེད་བ། དེ་བདེན་འཛིན་ཀུན་བཏགས་ཁོ་ན་རེད་ཟེར་བ། དེ་འཛིན་པའི་འཛིན་པ་དེ་ལ་བདེན་འཛིན་ཀུན་བཏགས་ཡིན་པས་ཁྱབ་ཀྱི་རེད། དེ་འཛིན་པའི་འཛིན་པ་དེ་ལ་བདེན་འཛིན་ལྷན་སྐྱེས་ཡོད་མ་རེད་ཟེར་བ། སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་གསུང་གི་འདུག་བ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ། ད་སྔ་མའི་ཡུལ་འཛིན་དེ་བདེན་འཛིན་རྩ་བ་ཉིད་ནས་མ་ཡིན་ཟེར་ལབ་ཡ་ཡིན་ན་ཨ་ནི། ལྷན་སྐྱེས་དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་ཀྱི་རེད་ཟེར་བ། ཁོ་དེ་སྒྲ་དེ། ལྷན་སྐྱེས་ཀྱི་བདེན་འཛིན་ལ་ཡང་བསྙབ་དགོས་རེད་དེ། རེད་བ། འདི་བསྙབ་དགོས་རེད། ད་སྔོན་མ་ང་ཚོ་དབུ་མ་དགོངས་པ་རབ་གསལ་བཤད་ལུང་སྐུ་མདུན་བི་ཀའི་གསལ་བསྒྲགས་གནང་རེད་བ། སྐུ་མདུན་རྒྱལ་བ་རིན་པོ་ཆེ་གིས་དེའི་བདེན་འཛིན་ཟེར་ཡ་དེ་ལྷན་སྐྱེས་ཀྱི་བདེན་འཛིན། ལྷན་སྐྱེས་ཀྱི་བདེན་འཛིན། ལྷན་སྐྱེས་ཀྱི་བདེན་འཛིན་དེ་ལ་ནི་ཕྱི་མའི་ཡུལ་འཛིན་ཡིན་དགོས། འདི་འདྲ་ཟེར་བ་འགྲེལ་བཤད་རྒྱག་གནང་གི་རེད། ད་ཡིག་ཆ་ང་ཚོ་ཀུན་མཁྱེན་རིན་པོ་ཆེ་དང་དེ་ཚོ་གི་ཡིག་ཆ་བྱས་ན་སྔ་མའི་ཡུལ་འཛིན་དེ་བདེན་འཛིན་ཡིན་གསུང་གི་རེད་ད། དེ་ལས་དེ་ གཟུགས་སྒྲ་ལ་སོགས་པའི་ཀུན་རྫོབ་པའི་ཆོས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་དེ། དེ་ལ་ཡང་རིགས་ངོ་དགག་བྱ་ཟེར་ཐ་སྙད་བྱས་པ་རེད། རིགས་ངོ་དགག་བྱ། རོ། ཀུན་བརྟགས་འབའ་ཞིག་བདེན་འཛིན་ཀུན་བརྟགས་འབའ་ཞིག་གི་ཁོ་ཡུལ་མ་གཏོགས་ལས་རྒྱུ་མེད་དེ་ངེས་ཅི། རིགས་ངོ་དགག་བྱ་ཟེར་ཐ་སྙད་བྱེད་ཀྱི་རེད་ཁོ་ཚོ། དེ་བདེན་འཛིན་ཀུན་བརྟགས་ཡིན་རོ། བདེན་འཛིན་ཀུན་བརྟགས་ཡིན། དེ་བདེན་འཛིན་ཡིན། གཟུགས་སྒྲ་ལ་སོགས་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ་དེ་སྟོང་ཉིད་ཡིན། རེད་བ། ད་རྟགས་ལས་ང་ཚོ་མཉམ་ཉིད་10་ནང་ལས། ཕ་གི་ལས་ག་རེ་ཟ། ཆོས་ཐམས་ཅད་ཨ་ནི། མཚན་མ་མེད་པ་མཉམ་པ་ཉིད་དེ་འདྲ་ཡོད་པ། འཕགས་པའི་མཉམ་གཞག་ངོར་མེད་པ་དེ་མཉམ་པ་ཡིན་པ། དེ་སྟོང་ཉིད་བཞག་དགོས་ཀྱི་ཡོད་པ། དེ་ཚོ་དང་འདྲ་བོ་བྱས་ནས་གང་ག་ཕར་ཕྱོགས་གཅིག་བསྒྲིལ་ནས། སྔ་མའི་ཡོངས་འཛིན་དེ། བདེན་འཛིན་བཞག་མཁན་མང་པོ་རེད། ད་ཟབ་དོན་ང་ཚོ་ཡིག་ཆ་རྗེས་འཇུག་ཟབ་དོན་དང་དེ་ཚོ་བྱས་ན་ཡང་སྔ་མའི་ཡོངས་འཛིན་དེ་ག་རེ་ཟ། བདེན་འཛིན་ཀུན་བརྟགས་བཞག་གི་རེད། འགྲིག་སོང་། འདི་རྙོག་དྲ་ཚ་པོ་རེད་ད། འདི་རྙོག་དྲ་ཚ་པོ་རེད། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ་ཟེར་ཡ། དེའི་བདེན་འཛིན་ལ་དེ་སྒྲ་འཇུག་ས་དེ་ལ་གཉིས་འདུག་གཉིས་ག་རེ་རེད། སྔ་མའི་ཡོངས་འཛིན་གྱི་བདེན་འཛིན་དེ་ལ་ནི་ཕྱི་མའི་ཡོངས་འཛིན་དགོས་ཟེར་གཅིག་རེད་བ། རེད་བ། ཨ་ནི། ལྷན་སྐྱེས་ཀྱི་བདེན་འཛིན། ལྷན་སྐྱེས་ཀྱི་བདེན་འཛིན་དེ་ལ་ནི་ཕྱི་མའི་ཡོངས་འཛིན་དགོས་ཀྱི་རེད་ཟེར་བ། འོ་དེ། ད་ཚུར་རྡོག་རྡོག་བྱས་ན། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཟེར་དུས་ཙམ་པ་ནི། དེ་བདེན་འཛིན་ཁོ་རང་མ་རེད་ཟེར་གོ་དགོས་རེད་ཟེར་བ། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཟེར་དུས། བདེན་འཛིན་ཁོ་རང་མ་ཡིན་པ་ཚིག་དེ་གིས་སྟོན་གྱི་ཡོད་ཟེར་བ། ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཟེར་དེ་གི་ཤུགས་ལ་ཡ། བདེན་འཛིན་ཀུན་བརྟགས་སྟོན་ཡ་ལ་གོ་བ་ལེན་དགོས་ཡོད་རེད་བ། བདེན་འཛིན་ཀུན་བརྟགས་སྟོན་གྱི་ཡོད་མ་རེད། འོ་དེ། བདེན་འཛིན་ཀུན་བརྟགས་དང་བདེན་འཛིན་ཀུན་ལྷན་གཉིས་པོ་དེ་ཁོ་རང་། གང་ཟག་དེ་གིས་བདེན་པར་གྲུབ་པ་འཛིན་ཡོང་དུས་ཙམ་པ་ནི། ཁོ་རང་གྲུབ་མཐའ་དང་རྒྱུ་མཚན་གྱི་འདུ་བྱས་ནས་ཁོ་འཛིན་ནས་ཨ་ནི་ཁོ་འཐད་འཛིན་བྱས་ནས་བདེན་པར་གྲུབ་པ་འཐད་སྙམ་པའི་འཐད་འཛིན་བྱས་ནས་འཛིན་འགྲོ་ན་བདེན་འཛིན་ཀུན་བརྟགས་ཆགས་ཀྱི་རེད་ཟེར་བ། དེ་འདྲ་ལ་མི་ལྟོས་པར་ཁོ་རང་བློ་ལྷན་སྐྱེས་ཀྱི་རང་གི་ངང་གིས་བདེན་པར་གྲུབ་པ་ཞེན་བསྡད་ཡོད་ན་ལྷན་སྐྱེས་རེད་མ་གཏོགས། འཛིན་ཚུལ་ཁྱད་པར་ཡོད་མ་གཏོགས། འཛིན་བསྡད་ཡག་གི་འཛིན་སྟངས་ཀྱི་ཡུལ་ཅིག་ཡོད་རེད་བ། འཛིན་སྟངས་ཀྱི་ཡུལ་གཅིག་པ་ཡིན་དགོས་རེད། རེད་བ། ད་གཟུགས་སྒྲ་ལ་སོགས་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་དེ། གྲུབ་པ་འཛིན་པ་དེ་བདེན་འཛིན་ཀུན་བརྟགས་ཡིན་ན་དེ་གི་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱིས་འཛིན་དགོས་ཀྱི་རེད་བ། རེད་བ། འདི་ཆ་ཚང་པོ་ཆགས་རེད། འོ་དེ། ད་དེ་ནས་ཚུར་ཨ་ནི་ད་འདི་མ་ཆད་པར་རྗེ་བདག་ཉིད་ཆེན་པོས་རེད་བ། འདི་མ་ཆད་པར་ཞེས་པའི་འདི་སྒྲ་ག་པར་འཇུག་དགོས་རེད་ཟེར་ན། སྔ་མའི་ཡོངས་འཛིན་དང་ཕྱི་མའི་ཡོངས་འཛིན་རེད་བ། ད་དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་ལ་གཉིས་ཕྱེ་དགོས་པ་དེ་མ་ཆད་པ། དེ་གཉིས་གཅིག་ཏུ་སོང་བསྡད་ཡོད་རེད་བ། རེད་བ། ད་ང་ཚོ་ཕ་གི་ལ་ཆོས་ཐམས་ཅད་སྐྱེ་བ་མེད་འགག་པ་མེད་ཟེར་ནས་དེ་འདྲའི་ཚིག་ཡོད་ན་འདི་ལ་ཡ་ག་རེ་ཟ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ནས་མེད་པ་གོ་བ་ལེན་དགོས་ཀྱི་རེད་བ། རེད་བ། གོ་བ་ལེན་དུས་ཙམ་པ་ནི་དོན་དམ་པར་སྐྱེ་བ་མེད་ཟེར་སྦྱོར་བ། དོན་དམ་པར་སྐྱེ་བ་མེད་ཞེས་པའི་དགག་བྱ་ལ་ཁྱད་པར་སྦྱར་ཡག་གི་དོན་དམ་པ་དེ་ལ་གཉིས་ཡོད་རེད་ཟེར། ད་གཉིས། དོན་དམ་དེ་ལ་གཉིས་ཡོད་རེད་ཟེར། རེད་བ། ཐོས་བསམ་སྒོམ་གསུམ་རིགས་ཤེས་ལ་ནི་དོན་དམ་བཞག་ནས་རེད་བ། དེ་གི་སྐྱེ་བ་ལ་སོགས་པ་མ་རྙེད་པའི་ཆ་ནས། མ་རྙེད་པ་དེ་ལ་དགོངས་པ་བཞེས་ནས་དོན་དམ་པར་སྐྱེ་བ་ཡོད་མ་རེད་ཟེར་ཅེས་གསུངས་ཡོང་གི་རེད་ཟེར་མདོ་ནང་ལ། རེད་བ། ད་མྱུ་གུ་ལ་ཡང་ཁོ་རང་ཀུན་རྫོབ་ཏུ་སྐྱེ་བ་ཡོད་རེད། བློ་སྣོན་མ་ལ་སྣང་བ་གིས་བཞག་པའི་མྱུ་གུ་ལ་སྐྱེ་བའི་ཁྱད་ཆོས་ཡོད་རེད། ཡོད་ན་ཡང་། ག་རེ་ཡོད་མ་རེད་ལབ་ན། བློ་སྣོན་མ་ལ་སྣང་བ་གིས་མ་བཞག་པའི་ཁྱད་གཞི་མྱུ་གུ་ལ་ཨ་ནི་ཁྱད་ཆོས། རྒྱུ་དང་རྐྱེན་གྱིས་སྐྱེས་བཞག་པའི་ཁྱད་ཆོས་སྐྱེ་བའི་མཚན་ཉིད་ཅིག་ཡོད་མ་རེད་ཟེར་དགོས་རེད་དེ་རེད་བ། མྱུ་གུ་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སུ་གྲུབ་པའི་སྐྱེ་བ་ཅིག་ཡོད་མ་རེད། སྐྱེ་འགག་ཡོད་མ་རེད་ཟེར་བ། དེ་མེད་པའི་ཆ་ནས་ཡང་མྱུ་གུ་དོན་དམ་པར་སྐྱེ་བ་ཡོད་མ་རེད། ཅེས་གསུང་གི་ཡོད་རེད། འདི་གནད་འགག་ཆེན་པོ་འདུག་ད། དོན་དམ་པར་མེད་དོན་དམ་པར་མེད་ཟེར་དུས་གོ་ས་གཉིས་ཡོད་རེད། གོ་བ་ལེན་སྟངས་གཉིས་ཡོད་རེད། ད་འདི་མ་ཆད་པར་དགག་བྱའི་མཚན་འཛིན་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ནས། དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་གཞི་མ་གྲུབ་པ་དང་། བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་སྣང་ངོ་ཟེར། རེད་དོ། དེ་འདྲ་གི་ནོར་འཁྲུལ་མང་པོ་བྱས་བཞག་ད་འདི་ལེགས་པར་ཤེས་ན། འདི་ལེགས་པར་ཤེས་ན་ཡང་འདི་འདྲ་ག་བ་འཇུག་གི་རེད། འོ་དགག་བྱ་ལ་དོན་དམ་གྱི་ཁྱད་པར་གྱི་དོན་དམ་ལ་གཉིས་ཡོད་པ་དེ། གཉིས་བཞག་དགོས་ཀྱི་ཡོད་པ། གཉིས་ཕྱེ་དགོས་ཀྱི་ཡོད་པ་དེ་ལེགས་པར་ཤེས་ན། དེ་འགྲོ་སྟངས་དེ་ཡག་པོ་ཤེས་ན། འདི་ལེགས་པར་ཤེས་ན། ད་ཕན་ཐོགས་ག་རེ་ཡོད་རེད་ཟེར་ན། གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་། ཡང་ཆོས་ཉིད་ཡོད་པར་འདོད་ཅིང་དེ་ཉིད་གཤིས་ལུགས་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། ད་ང་ཚོ་འདི་ལབ་དགོས་རེད་བ། འདི་བུམ་པ་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཅན། དོན་དམ་ཡིན་པར་ཐལ་ཟེར་ན། དོན་དམ་པ་ཡིན་པར་ཐལ་ཟེར་ན། འདོད་ཟེར་ལབ་དགོས་རེད། རེད་བ། ཨ་ནི། དོན་དམ་པ་ཡིན་ན་དོན་དམ་དུ་ཡོད་པར་ཐལ་ཟེར་ན། ལ། དོན་དམ་དུ་ཡོད་པར་ཐལ་ཟེར་ན། གཤིས་ལུགས་སུ་གྲུབ་པར་ཐལ་ཟེར་ན། ལ། གཤིས་ལུགས་ལ་གྲུབ་པར་ཐལ་ཟེར་ན། འོ་གཤིས་ལུགས་ལ་མ་གྲུབ། གཤིས་ལུགས་སུ་མ་གྲུབ། རེད་བ། ཡིན་ན་ཡང་བུམ་པ་བདེན་པར་གྲུབ་པས་སྟོང་པ་དེ་བུམ་པའི་གཤིས་ལུགས་ཡིན། གཤིས་ལུགས་ཡིན། ཨ་ནི། གཤིས་ལུགས་སུ་མ་གྲུབ། དེ་དོན་དམ་ཡིན། དོན་དམ་དུ་མ་གྲུབ། དོན་དམ་དུ་མ་གྲུབ། རེད་བ། ད་དོན་དམ་དུ་གྲུབ་པ་ཟེར་དུས་དགག་བྱ་ལ་གོ་འགྲོ་གི་རེད། ད་མི་རྟགས་གསལ་བཏང་གི་རེད་ནི། ཁྱེད་ཚོ་དེ་གཟུགས་ཡིན་ན་གཟུགས་སུ་གྲུབ་ཀྱི་མ་རེད་པས། ཐ་དད་ཡིན་ན་ཐ་དད་དུ་གྲུབ་ཀྱི་མ་རེད་པས། རེད་བ། ཁོ་ཐ་དད་དུ་གྲུབ་པ་ཟེར་དེ་ཁོ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་ཁོ་ལ་དོན་གྱི་སྒྲ་ཆགས་འགྲོ་གི་རེད། རེད་བ། ཁོ་རང་དེ་ཡིན་པ་དེ་ལ་ཕར་གོ་ཡ་མ་གཏོགས་ག་རེ་ཡོད་རེད་ཟེར་བ། རེད་བ། རེད་བ། དེ་ཡིན་པ་དེ་ལ་གོ་གི་རེད། ཁོ་རང་གཟུགས་སུ་གྲུབ་ཟེར་དུས་གཟུགས་ཡིན་པ་ལ་ཕར་གོ་རྒྱུ་རེད་བ། ཨ་ནི་དོན་དམ་དུ་གྲུབ་ཟེར་དེ་དོན་དམ་ཡིན་པ་ལ་ཕར་གོ་རྒྱུ་རེད་མ་གཏོགས། དོན་དམ་ཡིན་པ་ལ་མ་གོ་ནས་ཡང་དོན་དམ་དུ་གྲུབ་ཟེར་གི། ད་ལྟ་ལ་དོན་གྱི་དེ་ག་རེ་ཟེར། དུ་སྒྲ་དེ། དུ་སྒྲ་དེ་གི་རེད་བ། དོན་དམ་དུ་གྲུབ་ཟེར་དེ་གི་ཡིན་པ་སྟོན་རྒྱུ་དེ་མ་གཏོགས་རེད་བ། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་སྒྲ་ཡིན་གྱི་རེད་བ། ཡིན་པ་སྟོན་ཡ་དེ་མ་གཏོགས་གང་མེད་བ་ཟེར་ད། དེ་ཡིན་དུས་དེ་གས་གོ་རྒྱུ་གང་མི་འདུག་དོན་དམ་དུ་གྲུབ་ན་དོན་དམ་ཡིན་དགོས་ཀྱི་རེད། གཤིས་ལུགས་སུ་གྲུབ་ན་གཤིས་ལུགས་ག་རེ་ཟེར། གཤིས་ལུགས་ཡིན་ན། གཤིས་ལུགས་ཡིན་ན་གཤིས་ལུགས་སུ་གྲུབ་དགོས་ཀྱི་རེད། རེད་བ། གཤིས་ལུགས་སུ་གྲུབ་པ་ཟེར་དུས་གཤིས་ལུགས་ཡིན་པ་ལ་ཕར་གོ་དགོས་རེད། ཐ་དད་དུ་གྲུབ་པ་ཟེར་དུས་ཐ་དད་ཡིན་པ་ལ་གོ་རྒྱུ་རེད་དོ། གཟུགས་སུ་གྲུབ་པ་ཟེར་དུས་གཟུགས་ཡིན་པ་ལ་གོ་རྒྱུ་རེད་དོ། འདུས་བྱས་སུ་གྲུབ་པ་ཟེར་ན་འདུས་བྱས་ཡིན་པ་ལ་གོ་རྒྱུ་རེད་བ། ད་དེ་ཚོ་ཚང་མ་ང་ཚོ་ག་རེ་ཟེར། རྣམ་དབྱེ་གཉིས་པའི་དེ་ཉིད་ཀྱི་དཔེ་བརྗོད་ལ་མང་པོ་བཞག་ཡོད་རེད་བ། ཡོད་མ་རེད། ཡོད་རེད་ཡོད་རེད། རྙོག་དྲ་རེད་རོ། ད་ག་ཡིན་ན། ད་དགག་བྱའི་ཚད་འཛིན་ག་རེ་ཟེར། དགག་བྱའི་ཚད་འཛིན་འདི་མ་བྱས་པར། དགག་བྱའི་ཚད་འཛིན་རིགས་པའི་དཔྱད་བཟོད་ལ་བཞག་མཁན་ཡོད་རེད་བ། ཕྱྭ་པ་ཆོས་ཀྱི་སེང་གེ་རྣམ་པ་ཚོ་གི་ཕལ་ཆེར་དེ་རིགས་པའི་དཔྱད་བཟོད་ལ་བཞག་དགོས་ཡོད་ས་ཡོད། ད་རིགས་པའི་དཔྱད་བཟོད་ལ་བཞག་པ་ཡིན་ན། འདི་ག་རེ་ཆགས་ཀྱི་རེད་ཟེར་ན། འདི་སྟོང་ཉིད་དེ་རེད་བ། སྟོང་ཉིད་ཆོས་ཅན། ཨ་ནི་བདེན་པར་གྲུབ་པར་ཐལ་ཟེར་བ། བདེན་པར་གྲུབ་པར་ཐལ། མཐར་ཐུག་དཔྱོད་པའི་ཨ་ནི་རིགས་ཤེས་ཀྱིས་རྙེད་པའི་ཕྱིར་ལབ་ཡོང་གི་རེད་བ། དེ་ཡིན་དུས་ད་འདི་སྟོང་ཉིད་ཨ་ནི་བདེན་གྲུབ་ཏུ་འདོད། བདེན་གྲུབ་འདོད་དགོས་བྱུང་བ་རེད་ད། སྟོང་ཉིད་བདེན་གྲུབ་ཡིན་ཟེར་ལབ་དགོས་བྱུང་བ་རེད། རེད་བ། སྟོང་ཉིད་བདེན་པར་གྲུབ། དགག་བྱའི་ཚད་འཛིན་རིགས་པའི་དཔྱད་བཟོད་སྒང་ལ་བཞག་འགྲོ་ན། རེད་བ། ད་གྲོ་ལུང་པ་དེ་ཚོ་གི་ཁོ་རང་ག་རེ་ཟེར། དཔེར་ན་རིགས་ཤེས་རྗེས་དཔག་འདྲ་པོ་ཡིན་ན། ཁོ་རང་རིགས་ཤེས་སུ་སོང་བའི་ཆ་དེ་ལ་ཡོད་མེད། རྗེས་དཔག་སོང་བའི་ཆ་ལ་ཡོད་ཡོད་ཟེར་བ། དེ་ལ་དེ་འདྲའི་ཟིན་ཚང་བྱེད་དགོས་བྱུང་བ་རེད། རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་སོང་བའི་ཆ་ལ་དེ་ལ་ཡོད་མེད། དེ་ལ་ག་གེ་རྙེད་མེད་ཟེར་ལབ་དགོས་བྱུང་རེད། རྗེས་དཔག་ཡིན་པའི་ཆ་དེ་ལ་ཡོད་ཀྱི་ཡོད་ཟེར་བ། ཁོ་རང་ཚད་མ་ཡིན་པའི་སྤྱིར་བཏང་གི་ཚད་མ་ཡིན་པའི་ཆ་དེ་ལ་ཡོད་ཡོད་མ་གཏོགས། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་སོང་བའི་ཆ་ནས་དེ་ལ་ཡོད་ག་གེ་མེད་ཟེར་ལབ་དགོས་བྱུང་རེད། གནོན་འཕེན་ཏེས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 ་བརྒྱབ་རེད། ད་རྔོག་ལོ་ཙཱ་བློ་ལྡན་ཤེས་རབ་ཀྱིས་རྔོག་ལོ་ཆེན་པོ་གིས་ཨ་ནི་དོན་དམ་བདེན་པ་གཞི་མ་གྲུབ་ཟེར་བ། དེ་ལ་བརྟེན་ཏེ་དོན་དམ་བདེན་པ་གཞི་མ་གྲུབ་པ་དང་གསུངས་འདུག་བ། གང་ཡིན་ཟེར་ན། རིགས་ཤེས་འདི། ཡི་གེ་ག་རེ་ཟ། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱིས་རྙེད་རྒྱུ་ཅིག་བྱུང་ན། བདེན་པར་གྲུབ་པའི་གྲུབ་ཚད་བཞག་ཚར་བ། བདེན་པར་གྲུབ་པ་བཞག་ཚར་དུས་དེ་ནི། རིགས་ཤེས་ཀྱིས་ཆོས་གང་ཡང་མ་རྙེད། རེད་བ། མ་རྙེད་ན་དོན་དམ་བདེན་པ་མ་རྙེད་པར་ཐལ། མ་རྙེད། དོན་དམ་བདེན་པ་གཞི་མ་གྲུབ་པར་ཐལ་ཟེར་ན། མ་གྲུབ། རེད་བ། དེ་འདྲ་ལབ་དགོས་བྱུང་བ་རེད། ཁྱད་པར་ཆོས་ཀྱི་སེང་གེ་ཡིན་ན་ག་རེ། དོན་དམ་བདེན་པ་བདེན་གྲུབ་ཡིན་ཟེར་བ། སྟོང་ཉིད་བདེན་གྲུབ་ཡིན་ཟེར་ལབ་དགོས་བྱུང་རེད། གྲོང་ལུང་པ་ཆོས་ཀྱི་བློ་འབྱུང་གནས་ཀྱི་ག་རེ། ཁོ་རིགས་ཤེས་སོང་བའི་ཆ་དེ་ལ་ཡོད་མེད། རྗེས་དཔག་སོང་བའི་ཆ་ལ་ཡོད་ཡོད། འདྲ་མི་འདྲ། འདྲ་མི་འདྲ་18ལབ་དགོས་བྱུང་འདུག་མི་འདུག་ད་དགག་བྱ་ངོས་འཛིན་ང་ཚོ་དེ་འདྲ་འདྲ་པོ་རེད། ག་རེ་ཟེར་དེ། ཡང་བསྐྱར་ཁྱོད་ཚོ་ཕར་དེ་བྱས་ནས་སྔ་མའི་ཡོངས་འཛིན་དང་ཕྱི་མའི་ཡོངས་འཛིན་དེ་ཏོག་ཙམ་དེ་བྱས་ན་མ་གཏོགས་རོ། འདི་ལམ་སང་ར་འཕྲོད་ཀྱི་མ་རེད། ར་མི་འཕྲོད་རེད། ད་མཁྲེགས་པོ་འདུག་ཨ། མཁྲེགས་པོ་འདུག་ད་འདི་ལ་མར་བལྟས་དུས་ཙམ་པ་ནི་སྔ་མའི་ཡོངས་འཛིན་དེ་ག་རེ་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་ན། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་ཆགས་ཡོང་གི་འདུག་སྔ་མའི་ཡོངས་འཛིན་དེ། འདི་མར་ཡོང་སྟངས་བལྟས་ན་རེད་ད། རེད་བ། བྱས་ཙང་། འདི་མ་བྱས་པར་དགག་བྱའི་ཚད་འཛིན་རིགས་པས་དཔྱད་བཟོད་དང་གསུངས་འདུག་བ། སྔ་མའི་ཡོངས་འཛིན་དེ། དགག་བྱ་ག་རེ་ཟ། དགག་བྱ་འཛིན་པའི་འཛིན་པ་དང་། སྔ་མའི་དོན་དམ་དུ་གྲུབ་པའི་གྲུབ་ཚད་དེ། རེད་བ། ཨ་ནི་དགག་བྱའི་ཚད་ཏག་ཏག་ལོངས་འགྲོ་ངེས་ཅིག་ཡིན་ན། རེད་བ། ད་དེ་འགྲིག་མ་རེད། དགག་བྱ་འཛིན་པའི་འཛིན་པ་མ་རེད། དེ་ག་རེ་རེད་ཟེར་ན། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན། ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོར་གྲུབ་པའམ་རྙེད་པར་འཛིན་པ་དེ། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན། དེ་བདེན་འཛིན་ཡིན་པར་ཐལ། ཅིའི་ཕྱིར། བདེན་འཛིན་ཀུན་བརྟགས་ཡང་མ་ཡིན། བདེན་འཛིན་ལྷན་སྐྱེས་ཡང་མ་ཡིན། འོ་ན་སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ་ཟེར་དེ་འགྲོ་དགོས་རེད་མི་ཟེར་རོ། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེའི་ཡོངས་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ་གསུངས་འདུག་བ་ཟེར་ན། འདི་དེ་འདྲ་མ་རེད། དེའི་བདེན་འཛིན་ལ་ནི་ཟེར་ཡ་དེ་སྔ་མའི་ཡོངས་འཛིན་ལ་དེ་འདྲ་བསྙབ་ས་དེ་མ་རེད། ལྷན་སྐྱེས་དེའི་བདེན་འཛིན་ལ་ནི་ཕྱི་མའི་ཡོངས་འཛིན་དགོས་སོ་ཟེར་ལབ་དགོས་རེད། རེད་བ། ད་ཚུར་རྡོག་རྡོག་བྱས་ན། བདེན་འཛིན་ཡིན་ཕྱིན་ཆད་ལ་ཕྱི་མའི་ཡོངས་འཛིན་ཡིན་དགོས་རེད་ཞེས་པའི་དོན་རེད། རེད་བ། བདེན་པར་གྲུབ་པ་དངོས་གནས་དགག་བྱ་འཛིན་པའི་འཛིན་པ་དེ་ལ། བློ་གནོད་མེད་ལ་སྣང་བའི་གཞལ་བ་མ་དམིགས་པའི་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་འཛིན་དགོས་རེད་བ། རེད་བ། མ་རེད་པས། དེ་འཛིན་དགོས་རེད་ཟེར་ད། ཡ་ད་ང་ཚོས་དེ་བཞག་ན་མ་གཏོགས། མཁྲེགས་པོ་ཞེ་པོ་འདུག